ང་ཚོ་མ་ཟེར་ན་ཞལ་ལག་བཟོ་འདྲ་དང་། ཅེས་དྲན་པ་དང་། དེ་ནས་ཆུ་ཀོང་ཐོས་པ་དང་། ཆུ་ཀོང་ཟེར་དོན་དེ་རེད་ཞེ་ད། ཁྲུས་ནང་ལ་ཁྲུས་རྒྱག་མཁན་འོག་ལ་ཆུ་འགྲོ་ས་ཅིག་འཁོར་བ། ཆུ་རྙིང་པ་ཆུ་ལ་འཐེན་ས་ཅིག་འཁོར་བ། ཨོ་དེ་ལས་ཆུ་ཀོང་ཐོས་པ་དང་། ནི་སྒོ་ཐོས་པ་དང་ཟེར་ནི་ཆུ་རྒྱལ་མཚན་གྱི་སྒོ་རྒྱབ་ཁྱིམ་སྒོ་སྒོ་རེད། སྒོ་ལི་དང་ཟེར་ནི་མར་སྒོ་ཐོས་པ་དེ་སྤྱིར་བཏང་དུ་སྒོ་སྒོ་སྒོ་རེད། ད་སྒོ་ལི་ཟེར་ནི་སྒོ་རྒྱག་ཡག་གི་སྒོ་འདེབས་སྒོ་འདེབས་ཡོད་རོགས་དེ་སྒོ་རེད། ཡང་མིག་ཞུགས་པ་ཞེས་པ་ཟེར། ཡང་མིག་ཟེར་ནི་ང་ཚོ་དེ་སྒོ་འདི་འཐེན་ས་འཇུ་ས་ཅིག་དང་ལག་པ་འཇུ་ས་ཅིག་དང་། ཨོ་དེ་ཟེར་གི་དང་། ཡང་མིག་དེ་བ་འདི་བ་ནང་ཁོ་ལ་ཐ་སྙད་ཟེར་བ་དེ། ཁ་ཤས་ནང་ལ་ཡང་ལག་ཟུང་ནང་བཅས་ཟེར་བཞག་སྟེ། ད་ག་འདྲ་སྒོ་ཡ་ཕྱེ་དུས་ལག་པ་འཇུ་ས་དེ། ཨོ་དེ་འདྲ་སྒོ་མ་དེ་ཡང་སྒོ་ཁ་ཤས་མ་འགྲིག་ནི་ཆེ་ཁག་པོ་དེ་ཆགས་ཀྱི་ཡོད་རེད་བ་དེ། འདི་ཁྱེད་ཚོས་ཐོས་ཐུབ་པ་ཅིག་ལ་སྤོང་ཁང་ཁ་དེ་ཚོ་བ་ལ་དེ་འདྲ་ཅིག་འགྲོ་སོང་། སྤོང་ཁང་དེ་མ་སྒོ་རྒྱབ་ཡག་གི་རྐང་པ་གཡུག་རྐང་པ་ཉེ་བ་ཤ་བོ་ཤ་བོ་སེ་རུ། གནམ་སེར་ཅིག་ཅིག་སེ་རུ་ད་ག་ནི་སྒོ་དེ་བྱེད་ཡག་གི། ཨོ་དེ་ཚོ་ཆ་ཚང་ཅིག་དེ་བྱས་སོང་། དེ་ཐམས་ཅད་ད་འདི་ཆོག་གི་འདི་ཆོག་མ་རེད་སེམས་གསལ་ཁ་མེད་ན་ཅིག་དོགས་པ་འདྲ་པོ་ཡོང་གི་རེད་སེམས་དེ་འདྲའི་གསལ་ཡག་ཅིག་མིན་འགྲོ། དེ་ནས་ཡང་མིག་ཞུགས་པ་བྱའོ། དེ་ནས་ཆུ་ཚགས་བཞག་པའི་ཕྱིར་གདང་བུ་བྱའོ་ཟེར། ད་ང་ཚོ་ནི་ཆུ་དེའི་ནང་དུ་ཆུ་དེ་བཙགས་དུས་ད་ཆུ་ཚགས་ཡར་སྐྱེལ་སར་སོང་བ་གདང་། ང་ཚོ་ནི་དུག་ལོག་སྐྱེལ་སར་གདང་བཟོ་གི་འདུག་ཨོ་དེ་འདྲའི་ད་ཐག་པ་འདྲ་ཡིན་ན་ཤིང་འདྲ་བ་ཡིན་ན་དེ་འདྲ་གི་གདང་གདང་བུ། ཨོ་དེ་གདང་བུ་བྱའོ། ཤིང་གི་ཁྲིའུ་དག་ལ་བཞག་གོ། ད་དེའི་ཆུ་སྒང་དེ་ནང་ནས་ཆུ་དེ་ག་པར་བཞག་གོ་ཟེར་ན་ཆུ་བཞག་ས་ང་ཚོ་ད་དེ་ཚོ་ཡིན་ད་ཁྲུས་རྒྱབ་དུས་ཀྱི་ཆུ་བཞག་ས་ཀྱི་ད་སྣོད་ཆས་ར་བ་དེ་ཚོ་ག་རེ་གང་བཞག་གོ་ཟེར་ན་ཤིང་གི་ཁྲིའུ་དག་ལ་བཞག་གོ། འོ་ལ་ཤིང་གི་བཀྱག་འདྲ་བ་དེ་ཚོ་བཞག་གོ། ཡང་ན་སོ་ཕག་གི་སྟེགས་བུའི་སྟེང་དུ། ད་ཤིང་གི་ཁྲིའུ་མེད་ན་ས་ཕག་ཡར་བརྩིགས་ནས་གྲུ་བཞི་འདྲ་བ་བཟོས་ནས་འདི་ནི་འདི་ཚོ་གང་དུ་བ་དེ་ཆུ་སྣོད་དུ་བཞག་གོ། གཞི་དག་ལའོ་ཟེར་ཏེ་ཨ་ནི་དེ་བཅུག་པ་ཟེར་བྱ་གཞི་དག་ཟེར་ཏེ། ད་ནི་དེ་འདྲའི་གི་སྣོད་དེ་རེད་བ། སྣོད་དེ་གི་ནི་ཤིང་གི་ཁྲིའུ་ཡིན་ན་ཁྲིའུ་རྗེན་པ་དང་། དེ་ས་ཕག་གི་སྟེགས་བུ་ཡིན་ན་སྟེགས་བུ་རྗེན་པའི་སྒང་བཞག་དགོས་རེད་ཟེར་ཏེ་བཞག་རྒྱུ་མ་རེད། ཡང་དེའི་སྒང་ལ་ཅིག་རེག་སོང་རེད་ཁོ་འཇམ་པོ་ཅིག་ཨོ་དེ་འདྲས་ཅིག་དེ་དགོས་རེད་ཟེར། གཞི་དག་ལའོ་ཟེར། ཆུ་སྣོད་ནི་ཁྲུས་ཆུ་ཡན་ཆད་ཀྱི་བར་ཡན་ཆད་ཀྱང་གཙང་སྦྲ་བྱའོ། ད་ཆུ་སྣོད་དེ་ཨ་ལས་སོ་སོའི་འཐུང་ཆུ་ཕར་བཞག་ནས་ཨ་ལས་ཁྲུས་རྒྱག་ཁྲུས་ཆུ་ཡན་ཆད་ཀྱི་པའི་ཆུ་སྣོད་ཡིན་ན་ལ་གཙང་མ་བྱེད་དགོས་རེད། ད་འཐུང་ཆུ་ཡིན་ན་ད་གཙང་མ་བྱེད་དགོས་བཤད་མ་དགོས་རེད་བ། ཁྲུས་རྒྱག་པའི་ཁྲུས་ཆུ་དང་ད་ང་ཚོ་ཆུ་དེ་ཟེར་ག་ཙོ་ར་འདྲ་ཟེར་དགོས་རེད་བ། ཨོ་དེ་ཡན་ཆད་དེ་གཙང་སྦྲ་བྱ་དགོས། གཙང་སྦྲ་བྱའོ་ས་འདི་ཡན་ཆད། ཡན་ཆད་ཀྱང་གཙང་སྦྲ་བྱའོ། གཙང་བ་རོ་ཟེར་ད་འདི་ག་རེ་གཙང་བ་རོ་དེ། ད་ཅི་ལྟ་མ་དེ་དེ་རེད་འདུག་ཆུ་སྣོད་ནི། ཐ་ན་ཕྱི་རོལ་དུ་ཆུ་ཉུང་ངུ་འགྲོ་ཡི་ཁྲུས་ཆུ་ཕྱེད་ཀྱི་བར་ཡན་ཆད་ཀྱང་། དྲི་མ་མེད་པར་གཙང་བར་བྱ་རོ། ཆུ་སྣོད་དྲི་མ་མེད་པར་གཙང་བར་བྱའོ། ད་ཅི་གཙང་བ་རོ་ཟེར་ཞུ་བ། གཙང་བ་རོ་ཟེར་ཏེ་གཏན་མི་འདྲ། ད་ག་ནས་ཆུ་སྣོད་དེ་ག་ནས་ཆུ་སྣོད་ཁོ་རང་གཙང་མ་བྱེད་དགོས། དེ་རེད་ཤག་ད་ག་ཟེར་འདུག་བཏུང་བར་བྱ་བའི་ཆུ་ཡང་ངོ་ས་འདུག་འོ་དེ་འདིར་བཞག་བཏུང་བར་བྱ་བའི་ཆུ་དེས། ལག་པ་དང་གོས་དྲི་མ་ཅན་རུང་བ་མིན་པ་དག་གིས་བྲིམ་པར་མི་བྱའོ། དེ་མ་རེད་ད། བཏུང་བར་བྱ་བའི་ཆུ་ཡང་དེ་འདིར་བཞག་བཏུང་བར་བྱ་བའི་ཆུ་ཡང་གཙང་སྦྲ་དང་གཙང་བར་བྱའོ་ཟེར་བཞག་དེ་ནི་ད་དེའི་གཤམ་ལ་ག་རེ་ཟེར་འདུག་དེ་ལག་པ་དང་གོས་རུང་བ་མ་ཡིན་པ་དག་གིས་བྲིམ་པར་མི་བྱའོ་ཟེར་རེད། ད་ང་ཚོ་ནི་ཆུ་སྣོད་དེ་ལ་ཐུག་དུས་ག་འདྲ་ལག་པ་བཙོག་པ་དེ་འདྲ་གི་ཆུ་སྣོད་ལ་ཐུག་རྒྱུ་ཡོད་མ་རེད། རེད་བ། ནི་ཅིག་དུག་ལོག་བཙོག་པ་འདྲ་པོ་དེ་འདྲ་ཡོང་གི་ཡོད་དེ་ཆུ་སྣོད་དེ་ལ་ཐུག་རྒྱུ་ཡོད་མ་རེད། དེ་ང་ཚོ་གཅིག་པ་དེ་གཅིག་པ་ཡིན་ཟེར། ཉེས་བྱས་112ནང་ལ་ཅི་ཡོད། ལག་པ་ལ་ཟས་གོས་དེ་གི་ཆུ་སྣོད་ལ་རེག་པ་མི་ཟ་ཟེར་བ། སོ་སོའི་ལག་པ་ལ་ཟས་གོས་དེ་གི་དེ་ཚོ་ཆུ་སྣོད་ལ་རེག་པ་མི་ཟ་བ་དང་དེ་ལག་པ་དཀྲུག་དཀྲུག་མ་བཏང་ཟེར་ཆོག་འོ་དེ་ཚོ་གཅིག་པ་ཡིན་པ་འདྲ། དེ་ནས་ཆུ་སྣོད་ཀྱི་ནང་དུས་དུས་སུ་སྦྱང་བར་བྱའོ། ད་དེ་དེ་རོ། ད་མཚམས་མཚམས་ཡང་ཡང་ཁྲུས་ཤིག་ཟེར་བ་རེད། ཆུ་སྣོད་དེ། དུས་དུས་སུ་དེ་ད་ཡང་དང་ཡང་དུ་ཁྲུས་ཤིག་ཟེར་བ། ཟབ་མོ་རྣམས་ནི་པུ་ཤི་ཙིའི་ཁྲུས་ཤིང་ངམ། འདབ་མའི་ཆང་ཀུའམ། རས་མ་ཤིང་བུའི་རྩེ་མོ་བཏགས་པས་སོ་ས། ད་ཆུ་སྣོད་ཁ་ཤས་མ་ང་ཚོ་ན་དེ་འདྲ་རིང་པོ་དེ་འདྲ་ཡོང་གི་རོ། ལྕང་ཏོག་ལག་པས་མ་སྙོམས་གི་དེ་འདྲ་ཡོད་རོ། དེ་ག་འདྲས་འཁྲུ་དགོས་རེད་ཟེར་ན་ད་དེ་འདྲས་ཤིང་ཅིག་མིན་ཟེར། དེ་ནི་དེ་ཚོ་གི་ངོ་ཚ་མ་ཚོ་འཕྲུལ་རྟ་བཟོས་ནས་དེ་གི་འཁྲུ་དགོས་རེད་ཟེར་ད། དེ་འཕྲུལ་རྟ་དེ་ཚོ་ཁ་ཤས་ཤིག་ལ། ག་ད་ལག་པས་འདི་འདྲ་མ་ཉུང་གི་ཡོང་རོགས། ལྕང་སྡོང་འདྲ་པོ་རིང་པོ་དེ་འདྲ་ཡོང་རོགས། ཨོ་དེ་ལག་པས་མ་ཉུང་ན་ད་ག་འདྲ་ཞིག་འཁྲུ་དགོས་རེད་ཟེར་ན། ཨོ་དེ་ཤིང་གི་དེ་འདྲ་འཕྲུལ་རྟ་དེ་འདྲ་བཟོས་ནས་འཁྲུ་ཡག་གི། དེ་ཡི་བ་འཕྲུལ་རྟ་དེའི་རྒྱུ་རེད་འདི། ཟབ་མོ་ཟེར་དེ་ཟབ་མོ་ཟེར་མ་གཏིང་ཟབ་མོ། ཟབ་མོ་རྣམས་ནི། པུ་ཤི་ཙིའི་འཕྲུལ་ཤིང་ངམ། པུ་ཤི་ཙིའི་ཤིང་བཅུ་ཟེར་བ། འཕྲུལ་ཤིང་ངམ། འདབ་མའི་ཆག་པོའང་ཟེར་ད་དེ་ཤིང་དེ་འདྲ་གི་ད་ལོ་མ་དེ་འདྲ་ཚོས་ཆག་པ་ཚོས་བསྡམས་ནས། ངམ། ནི་རེ་མ། རེ་མ། རེ་མ་ཤིང་བུའི་རྩེ་མོ་ལ་བཏགས་པས་སོ། ཡང་མིན་ན་རས་དེ་འདྲ་ཤིང་གི་རྩེ་ལ་བཏགས་ནས། ང་ཚོ་ཁ་ཤས་དེང་སང་ཨ་ཀ་ཅི་ད་དང་ས་ཤིང་གི་རྩེ་ལ་རས་དེ་འདྲ་བཏགས་འདུག་ཆག་པ་བྱེད་པ། འོ་ཡང་མིན་ན་དེ་འདྲས་ཀྱི་ནི་འཁྲུས་ཡོད་ལབ་པས་མ་ཉོ་ན། འོ་དེ་འདྲ་ཞིག་གསུངས་འདུག་དེ་ནི། སྐམ་པར་ཡང་ངོ་། ས་འཁྲུ་ས་དེ་ཡང་ཕར་སྐམ་དགོས་རེད། རེད་པས། ག་རེ་འདུག་འདི་པ། ཨ་ལེ་ཨ་ལེ་དེ་ཆོམ་ཆ་ལེ་ཆ་ལེ། དེ་ལ་ཟངས་ཀྱི་འགྲམ་གསེར་མི་ཚང་བ་ཉིད་དུ་མི་བྱའོ་ཟེར་དེ་རེད་དེ། དེ་འཁྲུ་ཡག་གི་འཕྲུལ་རྟ་སྦྱོར་བ། འོ་དེ་པ་ཞིག་མོ་འདྲ་ཞིག་ཏུ་ང་ཚོ་རྣམས་ཀྱི་ཁོ་དང་གུས་སོང་བ་དེ་འདྲ་གི་ཚུལ་དམ་ཡོད་ཟེར་ད། ཆག་པ་དེ། ང་ཚོ་ནི་གད་རྒྱག་དེ་ཚོ་དམ་ཡང་འདུག་ཨ། ཐག་པ་འདྲ་པོ་དག་ཅིག་ལྕགས་སྐུད་འདྲ་པོ་དེ་དྲ་ངུ་དང་འོ་དེ་ནང་བཞིན་གྱི། ད་དེ་ཁོ་ཅིག་ཡང་ཡང་ཁོ། ད་དེ་འདྲའི་འཁྲུ་ཡག་དེ་ཚོ་ཡང་དུ་ཡང་དུ་ཅིག་མི་དགོས་ཡི་ཆེད་དུ་ར་བ་ད་ཅིག་བདེ་པོ་བདག་པོ་རྒྱབ་ཤིག་གསུངས་ཡོད་ར། འོ་དེ་དེ་རེད་ཡ། དེ་ལ་ཟངས་ཀྱི་འགྲམ་གསེར་མི་ཚང་བ་ཉིད་དུ་མི་བྱའོ། གང་ལྟར་ཁོ་སྲུང་དགོས་དགོས་སྲུང་དགོས་དགོས་ཟེར་རོ་ད། ཞིག་མ་འགྲོ་ཆེད་དུ། ནི་སྐམ་པར་ཡང་ངོ་གསུངས་ཏེ། ད་ཆུ་ནི་དང་ད་འདི་དེ་འཁྲུ་ཡག་གི་འཕྲུལ་རྟ་དེ་སྐམ་དགོས། མ་སྐམ་ན་ཤིང་ས་གི་ལོ་མ་དེ་འདྲ་ཚོ་ཁོ་རུལ་འགྲོ་ར་བ། སྐམ་པར་ཡང་ངོ་། དེའི་ཚེ་བྲི་བ་མི་འགྱུར་བར་བྱ་བའི་ཕྱིར་ཅིག་ཅར་དུ་ཅིག་ཅར་ཉིད་དུ་མི་བྱའོ། འོ་ད་དེ་འདྲའི་ཆུ་སྣོད་འདྲ་པོ་དེ་འདྲ་མང་པོ་སྡེབ་ཅིག་འཁྲུ་རྒྱུ་ཡོད་མ་རེད་ཟེར། མང་པོ་ཞིག་འཁྲུ་ན་ནི་བ་སྐམ་ཡག་འདྲ་པོ་དང་དེ་ཚོ་གི་བྲེལ་བ་ཞེ་དྲག་ཁུར་ནས་འོ་དེ་འདྲ་བྱས་ནས་ཨ་ནི་ཚ་གི་ཚིག་གི་བྱས་ནས་ཆུ་སྣོད་འཕྲོ་བརླག་འགྲོ་ཡ་ད་འོ་དེ་འདྲ་གི་ཡིན་ཙང་ཨ་ནི་བ་ཅིག་ཅར་དུ་མི་བྱ་ཟེར། རིམ་པ་རིམ་པ་བྱས་ནས་མ་བྱས་ནས་མ་གཏོགས། དེ་ནས་ཆུ་དང་འབྲེལ་བའི་ལས་ནི་གནས་པས་བྱ་བ་ཡིན་ནོ། འོ་དེ་ཡིན་པ་རེད། གནས་པ་ཟེར་དུས་ང་ཚོ་དེར་ཟེར་གི་མ་རེད་ད། སློབ་མ་དེར་གནས་པ་ཟེར་གི་ཡོད་རེད། གནས་དང་གནས་པ་ཟེར་དུས། གནས་པ་ཟེར་སློབ་མ་དེར་ཟེར་རོ། ད་ག་ཚོད་འདི་ང་ཚོ་ཟེར་མ་ཟེར་ན་ད་སློབ་མ་དེ་ཚོ་གི་ལས་ཀ་རེད་ཟེར་གི་རེད་ད། ང་ཚོ་མ་ཟེར་ན་བསླབ་པ་གཞོན་པའི་གི་བསླབ་པ་གཞོན་པའི་གི་བྱེད་དགོས་ལས་ཀ་རེད་ཟེར་དེ་ལས་ཀ་དེ་བྱེད། ད་སྲོག་ཆགས་དང་བཅས་པའི་ཆུ། ཆུ་དང་འབྲེལ་བའི་ཕྲན་ཚེགས་ལ་སོགས་པའི་སྐབས་སུ་ད་དེ། དེང་སང་ཡི་གེ་ཐོས་ཏེ་རྣམ་འབྱེད་སྐབས་རེད་སོང་། ད་འདི་ཕྲན་ཚེགས་དང་ཞུ་བ་དང་དེ་ཚོའི་སྐབས་ནས་ཤེས་པའི་ད་བསླབ་བྱ་དང་འོ་སྲུང་ཐབས་དེ་ཚོ་ཡིན་པ་རེད། ད་སྲོག་ཆགས་དང་བཅས་པའི་ཆུ་ལ་སྤྱོད་པའི་ལྟུང་བྱེད་དོ། ད་འདི་ལྟུང་བྱེད་དེ་རྫོགས་སོང་། ད་ལྟུང་བྱེད་གཅིག་བྱས་ཀྱང་ལ་ལ་རྩ་བ་མང་པོ་ཞིག་ཡོད། ད་ང་ཚོ་དེ་ད་འདི་བཅུ་ཚན་ལྔ་པའི་གི་ད་ལྟུང་བ་དང་པོ་དེ་རྫོགས་འགྲོ་བ། ག་རེ་ཟ། སྲོག་ཆགས་བཅས་དང་ཉལ་ས་འདུག་ད་ཉེས་ཞུམ་འདུག་འབྲིང་པོ་ལྷུང་བ་རེད། རེད་བ། ཤེད་གཙོ་བོ་ཟ། ད་ཉེས་ཞུམ་འདུག་འབྲིང་གི་ལྟུང་བ་སྐྱེ་འོང་དུས་ག་རེ་ཟ། ད་ཨ་ལས་ཉེས་ཞུམ་འདུག་པའི་ལྟུང་བ་དེ་རེད་བ། ཉེས་ཞུམ་འདུག་པའི་ལྟུང་བ་དེ་ད་གང་ལྟར་ཁྱིམ་པ་ཕོ་མོ་ཉལ་པོ་བྱེད་པ་ཤོམ་པ་འོང་ཉལ་པོ་བྱེད་པའི་གནས་སྐབས་སུ་ནི་དགེ་སློང་གིས་རྐང་བཙུགས་ཁོ་དེ་ན་བལྟ་དགོས་བསམ་ནས་འདུ་ཤེས་ན་རེད། འདུ་ཤེས་གཙོ་བོ་བྱས་ནས་ནི་ཨོ་དེ་དེ་ན་ནི་སྐྱེ་གི་རེད། ཤེད་གཙོ་བོ། ཞུགས་པའམ་ཕྱོགས་པ་ལའོ། ཨ་ནི་ཁྱིམ་པ་ཕོ་མོ་ཉལ་པོ་བྱེད་པ། ཉལ་པོ་ཞིག་ཞུགས་པ་ཟེར་ཚེ་ད་ཉལ་པོ་བྱེད་བཞིན་པའམ་ཡང་མིན་ན་ཉལ་པོ་བྱེད་པ་ལ་ཕྱོགས་པ། དེ་འདྲའི་ཁོ་གཉིས་གང་རུང་གི་སྐབས་ལ་ཡ་ནི་འདུག་སོང་ན་ཉེས་ཞུམ་འདུག་པ་རེད། ནི་སྤྲོས་པ་རེད་པས། སྤྲོས་པ་ན་ར་ན། འདི་ལ་ན་ར་ཆེ་ཞེས་སྤྲོས་པ་ལ་ཡིན་པ་རེད། སྤྲོས་པ་ཟེར་ད་ཁྱིམ་པ་ཕོ་མོ་དེ་ཟེར་གྱི་རེད། དབང་པོ་སྤྲོས་པ་ཟེར་གྱི་རེད། འོ་དེ་འདྲའི་གནས་སྐབས་ལ་ནི་ལྟུང་བ་སྐྱེ་གི་རེད་ཟེར། སྤྲོས་པ་ལའོ་ཟེར། སྐྱེས་པ་དང་བུད་མེད་ཀྱིའོ། ད་ཉེས་ཞུམ་འདུག་འདི་ཉེས་ཞུམ་འདུག་འདི་དེ་སྐྱེ་ས་དེ་ཁྱིམ་པ་སྐྱེས་པ་ཨ་རེད། ཁྱིམ་པ་ཕོ་མོ་སྐོར་མ་གཏོགས་ཅིག་ད་ཅིག་གི་ཡང་དགེ་སློང་འདྲ་པོ་ཅིག་དང་བུད་མེད་འདྲ་པོ་ཅིག་དེ་འདྲའི་མཉམ་དུ་ནི་བྱས་ན་གཅིག་མེད་ཡིན་ཟེར་བ་ད། དངོས་གཞི་གཅིག་ཡིན་ཟེར་མ་རེད། ག་ཚོད་ཁྱིམ་པ་ཕོ་མོ་ཉེ་པོ་ཞིག་གི་སྦྱོར་བ་འོ་དེ་ཁྱིམ་པ་ཡིན་གྱི་ཕོ་མོ་ཡིན་སྐོར་མ་གཏོགས་ཅིག་གི་ཕོ་མོ་ཡིན་པ་ཙམ་གྱིས་གི་ད་དངོས་གཞི་གཅིག་མེད་པ་རེད། སྐྱེས་པ་དང་བུད་མེད་ཀྱིའོ། འོ་དེ་ཁྱིམ་པ་ཉིད་དུ་ཟེར་བ་དེ་ཁྱིམ་པ་ཉིད་དུ་ཟེར། གནས་གཞན་ཉིད་ལའོ། གནས་གཞན་ཉིད་ལའོ། གཞན་ཉིད་ལའོ་ཟེར་བ་ཡིན་ན། གནས་དེ་དགེ་སློང་གི་ལས་གཞན་སྐྱེས་པ་དང་བུད་མེད་གཉིས་ཀའང་གང་རུང་གི་ཡིན་ནའོ་གསུངས་འདུག་གནས་གཞན་ཟེར་དེ་དེ་རེད་བཞག་དེ་གང་ལྟར་དེ་འདྲ་གི་ཁྱིམ་པ་ཕོ་མོ་ཉེས་པ་བྱེད་སའི་གནས་དེ་དགེ་སློང་གི་གནས་མ་ཡིན་པ། དགེ་སློང་གི་གནས་མ་ཡིན་པ། དགེ་སློང་གི་གནས་ལས་གཞན་པ། དཔེར་ན་ཁྱིམ་པ་དེ་ཚོ་ད་དགོན་པའི་གནས་འདྲ་པོ་དེ་འདྲ་ལ་ཉེས་པ་བྱེད་པ་སྲིད་ཀྱི་རེད་པ་ད། འོ་དེ་འདྲ་མ་ཡིན་པ་དེ་ཁྱིམ་པའི་གནས་ཡིན་པ་ཅིག་དགོས་རེད། གང་ལྟར་དགེ་སློང་གི་གནས་ལས་གཞན་པ་ཅིག་དགོས་རེད། གནས་གཞན་ཉིད་ལའོ། རེད་སོང་། ནི། གཞན་མེད་པ་ཉིད་ཀྱིས་བསྐྲད་དུ་རུང་བ་ཉིད་ཡིན་ནའོ། གཞན་མེད་པ། ཨ་ལེ་བ་ད་དེ་ཡིན་ས་རེད། ད་དེ་འདྲ་གི་ཁྱིམ་པ་ཕོ་མོ་ད་ནི་ཉེས་པ་བྱེད་སའི་གནས་དེ་ལ་ཡ། ད་གང་ལྟར་ཁོ་ཁྱིམ་པ་ཕོ་མོ་ཉེས་པ་བྱེད་པ་ལ་ད་གང་ལྟར་གེགས་བྱེད་ཀྱི་ཡོད་ཟེར་བ། ད་དེ་འདྲ་གི་གེགས་བྱེད་མཁན་དེ་ལ་དགེ་སློང་རང་ཉིད་མ་གཏོགས་གཞན་དག་མེད་པ་དེ་འདྲ་ཞིག་དགོས་ཟེར། ཨ་རེ། གང་ལྟར་ཁྲིམས་གྲོགས་མེད་པ་ཅིག་རེད་བ། གཞན་མེད་པ་ཟེར་ཏེ། ཁྱིམ་པ་ཕོ་མོ་གི་ནང་འཁྲིག་པ་སྤྱོད་པ་ལ་ག་ཚོད་ཕ་གི་ཉེས་པ་བྱེད་པ་ལ་བར་ཆད་བྱེད་མཁན་དེ་དགེ་སློང་རང་ཉིད་མ་གཏོགས་ཅིག་གི་གཞན་དག་མེད་མཁན་བ་དེ་འདྲའི་གནས་ཅིག་ལ་ཡ་ནི་དགེ་སློང་ཁོ་རང་དེ་འདུག་ཟེར་ན་གཏོང་གཅིག་རེད་མ་གཏོགས་གཞན་དག་ཡང་ཁྱིམ་པ་ཕོ་མོ་འདྲ་པོ་དང་རབ་ཏུ་བྱུང་བ་གཞན་དག་འདྲ་པོ་དེ་འདྲ་ཡོད་ན་གཏོང་ངོ་ཤེས་གཅིག་མེད་པ་འདྲ། གཞན་མེད་པ་ཟེར་བཞག་གཞན་མེད་པ་ག་རེ། རེད་པ། ཁོ་གཉིས་ཉེས་པ་བྱེད་པ་ལ་གང་ལྟར་བར་དུ་གཅོད་མཁན་དེ་དགེ་སློང་རང་ཉིད་མ་གཏོགས་གཞན་མེད་པ། བྱས་ཙང་ད་དེ་བར་དུ་གཅོད་མཁན་དེ་རང་ཉིད་གཅིག་པོ་ན་ཅི་རེད་འགྲོ་བ་དེ་འདྲ་ཡིན་ཙང་ད་ཉེས་པ་ཆད་ཡིན་ཟེར་བ། དགག་བྱ་ཆད་ཡིན་ཟེར་བ། གཞན་མེད་པ་ཉིད་ཀྱིས་བསྐྲད་དུ་རུང་བ་ཉིད་ཡིན་ནའོ། དེ་ནི་མངོན་སུམ་དུ་བརྣག་པས་འདུག་ནའོ། དེ་གང་ཁོ་རང་གི་ཁོ་ཚོ་མཐོང་ས་དེ་ཡིན་ཟེར། ཁྱིམ་པ་ཕོ་མོའི་མཐོང་ས། དེ་བརྣག་པ་ཟེར་དུས་ཁོ་རང་དགེ་སློང་དེ་ག་ལྟ་འདོད་པ། ཁོ་དེ་ག་ཞོར་འགྲོ་བ་མ་ཡིན་པ་ལྟ་འདོད་པ་འོ་དེ་འདྲ་ཞིག་དགོས། ཉེས་པར་བྱས་པ་བཤོམ་པའི་ཁྱིམ་ན་འདུག་པའི་ལྟུང་བྱེད་དོ་ཟེར་ད། ཉེས་བཤོམ་འདུག་པའི་ལྟུང་བྱེད་དེ། རྩ་བ་ཤེས་རབ་མི་འདུག་ད་དེ་རེད། ད་འགྲེང་བའི་ལྟུང་བྱེད་དེ་རེད་ད་རེད། དབེན་པར་བརྣག་པས་འགྲེང་ནའོ། དབེན་པར་འགྲེང་ནའོ་སྐྱབས་ཡོད་པའོ་ཟེར་ཁོ་གཉིས་མཉམ་དུ་བྲིས་རྒྱུ་རེད་འདུག་ད་གང་ལྟར་ཉེས་བཤོམ་དེ་བྱས་ཙང་ཡིན་པ་ལ་ད་ཅི་ལྟར་སྐྱབས་དགོས་དགོས་ས་མ་རེད་པ། སྐྱབས་སུ་ག་ཚོད་ཡ། སྐྱབས་ག་ཚོད་སྐྱབས་དེར་སྐྱབས་ག་ཚོད་བཤད། སྐྱབས་དེར་ག་ཚོད་བཤད། ལྔ་ག་རེ། རྩིག་པ་རི་མ། རྩིག་པ་རི་མ་ཡོལ་བ་དང་ཐིག་བུ་མུན་པའི་སྐྱབས་དང་ལྔ། འོ་ད་དེ་འདྲ་ཅིག་ད་དེ་འདྲ་གང་རུང་བྱས་ན་སྐྱབས་ཡོད་པ་ཟེར་ཡོད་ཟེར་བ། ད་གང་ལྟར་དབེན་པ། འོ་དབེན་པ་ཟེར་ན་སྐྱབས་ཡོང་གི་འོ་དེ་འདྲ་ཞིག་འོ་ད་དེ་འདྲའི་གནས་སྐབས་སུ་རྐང་བཙུགས་ཀྱི་ག་རེ་ཉེས་པ་ཞིག་གི་གནས་ལ་ཡང་རང་ཉིད་རྐང་བཙུགས་ད་འགྲེང་འདོད་ཡོད་པ་ཞིག་ན་རེད། འོ་དེ་འདྲ་བྱས་ན་དེ་ནི་འགྲེང་བའི་ལྟུང་བྱེད། གལ་ཏེ་འཇིགས་པའི་དབང་གིས་མ་ཡིན་ནའོ། ཡང་དེ་ད་དེ་དམིགས་བསལ་ཅན་ཡིན་ས་རེད་བ། དགེ་སློང་དེ་འདྲའི་གནས་དེ་འདྲའི་ཁྱིམ་པ་ཕོ་མོ་ཡོད་ཟེར་བ་གནས་ལ་པ་ཅིག་ས་ཆ་འདྲ་པོ་དེ་འདྲའི་མ་འགྲོ་ན་ཁོ་རང་ལ་ཡང་སྲོག་ཆགས་འདྲ་པོ་དང་དེ་འདྲའི་རྐུན་མ་འདྲ་པོ་དེ་འདྲ་གི་སོ་སོ་ལ་འཇིགས་པ་ཉེན་ཁ་ཡོང་གི་ཡོད་ན་དེ་འདྲའི་རེད་པ། ད་བྲོས་འགྲོ་སོང་ཟེར་དེ་འདྲའི་འགྲོ་ཞིག་དགོས་རེད་བ། འོ་དེ་འདྲའི་གི་ཉེན་ཁ་མེད་པ་ཡིན་ན་དེ་ལྟོ་གཅིག་རེད། ཉེན་ཁ་ཡོད་ན་ཡང་དེ་མི་འདྲ་དམིགས་བསལ་ཡིན་ཟེར་བ། འཇིགས་པའི་དབང་མ་ཡིན་ནའོ། ཚོར་བྱ་དང་ཚོར་བྱེད་གཉིས་ཀྱིས་མ་ཚོར་ན་ཉེས་བྱས་ཀྱིའོ། ཕར་ཕྱོགས་ཚོར་བྱ་ཁྱིམ་པ་ཕོ་མོ་གཉིས་དང་དེ་དགེ་སློང་ཁོ་རང་གིས་ཕར་མ་མཐོང་བ་འདྲ་པོ། དེ་ལྷག་པའི་ལྷག་དེ་དེ་བྱ་ཞིག་དགེ་སློང་གིས་ཁྱིམ་པ་ཕོ་མོ་ཕར་མཐོང་བ་དང་ཁྱིམ་པ་ཕོ་མོ་གིས་ཚུར་དེ་ཧ་གོ་བ་དེ་གོ་དགོས་ཟེར་བ་དེ་ཧ་མ་གོ་ན་མ་ཚོར་ན་ཉེས་བྱས་ཡིན་གསུངས་པ་དང་། ཚོར་བྱ་དང་ཚོར་བྱེད་གཉིས་ཀྱིས་མ་ཚོར་ན་ཉེས་བྱས་ཀྱིའོ། ཉེས་བྱས་ཀྱི་གཏོང་མ་དངོས་གཞི་མེད་ཡ་ཅིག་གནས་གཞན་ལ་སེམས་གཏོད་པ་ཡང་ངོ་། ཡང་དགེ་སློང་ཡིན་གྱི་དེ་ཁྱིམ་པ་ཕོ་མོ་ཉེས་པོ་བྱེད་སའི་གནས་ལ་ཡང་འགྲེང་བ་ཡིན་པ་ལ་ཁོ་རང་གི་བསམ་བློ་བཏང་ཡ་དེ་ཡང་ས་ཆ་འདི་གཞན་དག་རེ་ཞིག་ལ་བསམ་བློ་བཏང་དུས་ན། འོ་དེ་ལ་ཡང་དེ་ཉེས་བྱས་མ་གཏོགས་མེད། རེད་སོང་། ག་རེ་ཟེར་ཡ། གནས་གཞན་ལ་སེམས་གཏོད་པ་ཡང་ངོ་ཟེར། ཁོ་རང་དེ་ད་ལྟ་ད་འབྲིང་ས་དེར་བ། འབྲིང་ས་དེ་ཁྱིམ་པ་ཕོ་མོ་ཉེས་པ་བྱེད་སའི་གནས་དབེན་པ་ན་འབྲིང་ན་ཡང་སོ་སོ་གི་སེམས་དེ་གཞན་དག་ཅིག་ལ་བསམ་བཏང་བ་འདྲ་བ་དང་མིག་གཞན་དག་ལྟ་འདྲ་བ་དང་དེ་འདྲ་བྱས་དུས་ན། འོ་དེ་ཉེས་བྱས་སྐྱེ་དགོས་མ་གཏོགས་དངོས་གཞི་སྐྱེ་གི་མ་རེད། ད་ཡང་སྒྲ་དེ་གི་ད་ཅི་ལྟ་མ་དེ་ཚོར་བྱ་དང་ཚོར་བྱེད་གཉིས་ཀ་མ་ཚོར་ན་ཉེས་བྱས་ཡིན་ས་རེད། འོ་དེ་ནང་བཞིན་འདི་ལ་ད་ཉེས་བྱས་ཡིན་ཟེར་བ། ད་འདི་ལ་མཐོང་བའི་སྤྱོད་ཡུལ་གྱི་མཐའ་ཚུན་ཆད་ནི་གནས་ཀྱི་མཐའ་ཡིན་ནོ་ཟེར་རེད། ད་ག་སོགས་རེད། ཁོ་དེ་ཉེས་པོ་ཉེས་སྐྱོན་འབྲིང་བ་གི་མཚམས་འདྲ་བ་ག་བ་རེད། ག་བ་ཟེར་རེད་ཟེར་ན། ད་ག་ད་ཁོའི་ཐག་རིང་པོ་ག་ཚད་ན་ག་ད་ཁོས་མཐོང་ཡག་གི་ཚོད་ག་དུས་མཐོང་གི་ན་དེ་ཚུན་ཆད་ནང་ལོགས་ག་བ་ཡིན་ན་འགྲིག་གི་རེད། ཐག་རིང་ཐུང་ཞེ་དྲག་སྐད་ཆ་མེད་བྱས། ཡིན་ན་མ་ཅིག་ཁང་པ་འདྲ་པོ་ཅིག་ཆུང་ཆུང་ལ་སྐྱེས་ན་ཅིག་མཐོང་འགྲིག་དགོས་ས་མ་རེད་བ། ཁྱིམ་པ་ཕོ་མོ་ཉེས་པ་བྱེད་ས་མཐོང་ས་གི་ས་ཆ་ག་བ་ཡིན་ན་འོ་དེ། མཐོང་ས་དེ་ནང་ཚུན་ཆད་ག་དུས་ཡིན་ན་འོ་དེ་སྐྱེ་གི་རེད། ད་མ་མཐོང་ས་ཡིན་ན་འོ་དེ་འབྲིང་བའི་ལྟུང་བྱེད་ཅིག་མེད་རོ་ད། འོ་དེ་དེ་ག་ད་གང་ཐ་རྩི་ས་མེད་དེར་བརྩི་གི་འདུག་དེ་ནས། མཛོད་ནི་ཁོངས་སུ་གཏོགས་པ་ཉིད་ཡིན་ནོ་གསུངས་འདུག་ད་འདི་ཐིག་མི་འགྲོ། ད་དཔེར་ན་ཁྱིམ་པ་ཕོ་མོ་ཁོ་རང་གྲངས་བསྡད་ས་མེད་པ་ཅིག་དེའི་གི་ཟུར་དུ་ང་ཚོ་ཁང་པ་མཛོད་འདྲ་པོ་དེ་འདྲ་གནས་ཚང་སོང་དེ་འདྲ་ཡིན་ན། འོ་དེའི་ནང་ལ་དུ་བ་ལ་འདུག་འདྲ་ཞིག་བསྡད་འདུག་ན་ནི་འདུག་འདྲ་ཅིག་ཁོངས་འགྲོ་གི་རེད། ག་རེ་ཟེར་ན་དེ་ད་ལྟའི་གཅིག་པུ་དེ་གི་གནས་ཁོངས་གཏོགས་རེད། དབེན་པ་འདུག་འདྲ་གི་བྱེད་ས་གི་གནས་ཀྱི་ཁོངས་གཏོགས་རེད་གསུངས་འདུག་མཛོད་ནི་ཁོངས་སུ་གཏོགས་པ་ཉིད་ནོ། ཁྱིམ་གཞན་ནི་ཐ་དད་པ་ཉིད་དོ། ད་ད་ལྟ་ཁོ་རང་གི་མཛོད་མ་ཡིན་པའི་གྲོང་པ་གཞན་དག་ཡིན་ན། དེ་འདྲར་གནས་དེ་ན་ཁོ་ནི་ཐ་དད་པ་རེད། དེའི་ཁོངས་གཏོགས་བརྩི་གི་མ་རེད་ཟེར་བ། ཉེས་པ། འོ་ད་དེ་བྱས། ཉེས་པ་བྱེད་པ་ཤོན་པའི་ཁྱིམ་ན་འབྲིང་བའི་ལྟུང་བྱེད་དོ། ད་ཉེས་སྐྱོན་འབྲིང་བའི་ལྟུང་བྱེད་རེད་སོང་། ད་དེ་མ་རེད། གཅེར་བུ། གཅེར་བུ་བར་ཟས་སྦྱིན་པའི་ལྟུང་བྱེད་མ་རེད། རེད་བ། སྲོག་ཆགས་བཅས་དང་ཉལ་ས་དང་འབྲིང་དང་གཅེར་བུ་ཟེར་བ་གཅེར་བུ་རེད་བ། ཕོ་ཡང་རུང་མོ་ཡང་རུང་བ་ལའོ། ཨ་ནི་གཅེར་བུ་བ་ལ་ཟས་སྦྱིན་པའི་གི་ནི་ལྟུང་བྱེད་དེ་ག་རེ་ལ་བརྟེན་སྐྱེ་རེད་ཟེར་ན། དེ་གཅེར་བུ་བ་ཕོ་ཡིན་ན་འགྲིག་གི་རེད། གཅེར་བུ་བ་མོ་ཡིན་ན་འགྲིག་གི་རེད། གང་ལྟར་གཅེར་བུ་བ། ཕྱི་རོལ། ཕྱི་རོལ་པའི་གཅེར་བུ་བ་ཟེར་མཁན་གྱི་ཆོས་ཅན་གྱི་སྦྱོར་བ། འོ་དེ་འདྲའི་ཕོ་མོ་ག་རེ་ཡིན་ན་ད་དེ་ལ་ཟས་སྦྱིན་དེ་སྐྱེ་གི་འདུག་བ། ད་དེ་ཚོའི་ནང་ལ་གསལ་བ་འདྲ་པོ་ཟེར་གི་རེད། ད་དམིགས་བསལ་ཟེར་ན་དེ་ག་རེ་ཡོད་ཟེར་ན། ཉེ་དུ་དང་རབ་ཏུ་བྱུང་བ་ལ་བསྟོད་པ་དང་བསྟོད་པ་དང་། ནད་པ་མ་གཏོགས་སོ། ཨ་ནི་གཅེར་བུ་བ་ཕོ་མོ་ག་འདྲའི་ཅིག་ལ་ཟས་སྦྱིན་ན་ཡང་དེ་ནི་གཅེར་བུ་བ་ལ་ཟས་སྦྱིན་པའི་ལྟུང་བ་སྐྱེ་བའི་ཁྱབ་ཀྱི་རེད་པས་ཟེར་ན་དེ་ཁྱབ་ཀྱི་མ་རེད་ཟེར། ཁྱབ་ག་རེ་ཟེར་ན་ཉེ་དུ་དང་། དགེ་སློང་རང་གི་སྤུན་ཀྱག་འགྲོ་མཁན་གྱི་གཅེར་བུ་དེ་འདྲ་ཡོང་སྲིད་ཀྱི་རེད་བ། བུ་གཅིག་ཕྱི་རོལ་པའི་ཆོས་པ་གཅིག་གཅིག་ནང་པའི་ཆོས་པ་གཅིག་དེ་ཡོང་སྲིད་ཀྱི་རེད་བ། འོ་དེ་འདྲས་དང་། དེ་ནས་རབ་ཏུ་བྱུང་བ་ལ་བསྟོད་པ་ཟེར་ཡང་གཅེར་བུ་བ་ཁ་ཤས་རབ་ཏུ་བྱུང་འདོད་ཡོང་མཁན་དེ་འདྲ་ཡོང་ང་རེད། རབ་ཏུ་བྱུང་འདོད་ཡོང་མཁན་མུ་སྟེགས་པ་ད་ཡི་དེ་ཡོད་ར། ང་ཚོ་མུ་སྟེགས་གནོད་པ་བྱིན་པའི་ལས་ཟེར་དེ་འདྲ་ཡོད་ར་བ། འོ་དེ་འདྲས་ཀྱི་ཆེད་དུ་སུ་སུ་ཙམ་ཡོང་དེ་འདྲ་བ་དེ་འདྲ་ཡིན་པ་ན། འོ་དེ་འདྲ་ཡིན་ན་ཁོང་ཚོར་ཟས་སྤྲད་དགོས་ཀྱི་རེད་བ། མུ་སྟེགས་གནོད་པ་བྱིན་པའི་ལས་དེར་ཟས་དང་། ག་རེ་ཟེར། ཟས་ཡིན་ན་གཅིག་ག་རེ་དགེ་འདུན་ཡིན་ན་གཅིག་སྦྱིན་དགོས། གོས་ཡིན་ན་གཅིག་ད་འདི་མཁན་པོ་དེ་གིས་སྦྱིན་དགོས་ཟེར་ཡོད་རེད་བ། ཟླ་བ་བཞིའི་བར་དུ་ལ། མུ་སྟེགས་གནོད་པ་བྱིན་པའི་ལས་ཟེར་མཁན་ཆེད་དུ་ཟླ་བ་བཞིའི་བར་དུ་ལ་མ་རེད། ཟླ་བ་བཞི་རེད་པས། གང་ལྟར་ཁོ་ཕྱི་རོལ་པ་ཅིག་རབ་ཏུ་བྱུང་བ་ཡོང་གི་འདུག་ན། ཨ་ནི་དགེ་འདུན་གྱིས་དེ་ལ་ཁོ་ལ་བརྟག་དཔྱད་བྱེད་དགོས་ཟེར་བ། ཕྱི་རོལ་པའི་གི་ངོ་ཚ་མ་སྐྱོན་འདྲ་པོ་དེ་ཚོ་བརྗོད། ནང་པའི་སྟོན་པ་ནང་པའི་ཆོས་ཀྱི་པའི་ཁྱད་ཆོས་འདྲ་པོ་དེ་འདྲ་བརྗོད་ནས་ནི་ཁོ་རྣམ་འགྱུར་ག་འདྲ་བསྟན་གི་འདུག་ཁོ་ནང་པ་ལ་དངོས་གནས་དྲང་དད་པ་འདུག་མི་འདུག་ཟེར། དེ་འདྲ་མུ་སྟེགས་གནོད་པ་བྱེད་པའི་ལས་ཟེར་མཁན་བྱས་ནས་ཟླ་བཞི་ནས་གཅིག་པ་བརྟག་དཔྱད་བྱེད་དགོས་ཟེར་བ། ཨོ་དེ་འདྲའི་བརྟག་དཔྱད་བྱས་པ་དེའི་ཚེ་དེ་ཟས་ཡིན་ན་གཅིག་དགེ་འདུན་སྤྲད་དགོས་ཟེར་དེའི་རིང་ལ། ཨ་ནི་གོས་ཡིན་ན་གཅིག་དེའི་ཚེ་ལ་ད་དགེ་སློང་གནས་གཞན་པ་སྦྱོར་བ། ཨོ་དེས་སྤྲད་དགོས་ཟེར་བ། ཨོ་དེ་འདྲའི་གི་གཅེར་བུ་པ་འདྲ་བ་ཡིན་ན་ད་ཁོ་ལ་ཟས་སྦྱིན་ཆོག་དགོས་རེད་བ། ཨོ་དེ་དམིགས་བསལ་གཅིག་རེད་ད་བསྟོད་པ་དང་། ཨ་ནི་ནད་པ་མ་གཏོགས་སོང་། གཅེར་བུ་པ་ནི་ཟས་ཕོངས་དེ་གི་ནད་པ་ཉམ་ཐག་པ་ཡིན་ན། ཁོ་སུ་ལ་ཡིན་ན་རུང་དེ་བྱེད་ཆོག་གི་ཡོད་རེད་ད། ཟས་སྦྱིན་ཆོག་གི་ཡོད་རེད། མ་གཏོགས་སོ། རྟགས་འདི་དང་རབ་ཏུ་བྱུང་བ་འདི་མེད་པའི་གཅེར་བུའོ། ས་ནི་གཅེར་བུ་ཟེར་མཁན་དེ་ག་འདྲ་ཅིག་ལ་ཟེར་གི་ཟེར་ན། ཆོས་འདི་པའི་རབ་བྱུང་གི་རྟགས་དང་བ་ད་ཆ་ལུགས་རབ་བསམ་པ་དང་བ་དེ་འདྲ་མེད་མཁན་གྱི་གཅེར་བུ་རེད། རྟགས་འདི་དང་རབ་ཏུ་བྱུང་བ་འདི་མེད་པའི་གཅེར་བུའོ། འོ་ད་ལྟུང་བ་སྐྱེ་སའི་ཡུལ་དེ་དེ་ཡིན། ད་ནི་དེ་ལ་ཟས་སྦྱིན་དུས་ནི་ག་འདྲ་ག་འདྲ་རེད་ཟེར་ན། ལུས་དང་མ་ལུས་སམ་ལུས་དང་འབྲེལ་བའོ། ཁོ་རང་ལག་པས་དངོས་སུ་རེད་བ། ལག་པས་དངོས་སུ་ཁོ་ལ་ཟས་སྤྲད་ན་ལ་ཟས་སྦྱིན་པའི་ལྟུང་བ་སྐྱེ་གི་ཡོད་རེད། ལག་པས་མ་སྤྲད་པ་ཞིག་ཡང་ཅིག་སྣོད་སྤྱད་འདྲ་ཅིག་རེད་བ། ང་ཚོ་སྐྱོགས་སོང་བར་ཅིག་ཕར་སྤྲད་ན་སྣོད་ཀྱིས་སྤྲད་རེད་བ། འོ་དེ་འདྲའི་ག་འདྲ་ཞིག་སྤྲད་ན་ཡང་ནི་ཟས་སྦྱིན་པའི་ལྟུང་བ་དེ་སྐྱེ་གི་ཡོད་རེད། འོ་ཡ། དེ་ནི་ག་ཟེར་ན། བཅའ་བར་བྱ་བ་དང་བཟའ་བར་བྱ་བ་དག་གོ། ཨ་ནི་གཅེར་བུ་པ་ལ་ཟས་སྦྱིན་པ་ཟེར་ཟས་དེ་དངོས་གནས་ཡིན་ན་མི་ཤེས། ད་ང་ཚོ་བཟའ་བ་རྐྱང་གི་གོ་རེད་ཟེར་ན་ད་ག་གོ་མ་རེད། བཟའ་ཡ་དང་བཅའ་བ་དང་གང་ག་ལྟུང་བ་ཡིན་གྱི་རེད་ད། བཅའ་བ་ཟེར་ང་ཚོ་འདག་ཡ་དེ་ཚོ་རེད་ཟེར་གི་འདུག་ཅུང་ཟད་སླ་བ་ཡིན་གྱི། ད་ག་འདི་སོ་སོ་ར་རྒྱ་རྒྱུ་ཞོག་གི་སོང་ཨ་འདྲ་པོ་ད་དེ་འདྲ་ཡོད་རེད། སླ་བ་རིགས་ཀྱི་རོ། དེ་ཚོ་ལ་བཅའ་བ་ཟེར་གི་འདུག་འོ་ནི་ཟ་བ་ནི་ཟ་རྒྱབ་ཡིན་གྱི་རོ། ད་དེ་ཚོ་གར་ཅི་ན་ཡིན་གྱི་རེད། ནི་རུང་བ་དག་གོ་ཟེར། ད་འདི་རིགས་ཟས་དེ་རུང་བ་ཚད་ལྡན་ཅིག་དགོས་རེད་ཟེར། ཟས་རུང་བ་ཚད་ལྡན་ཟེར་ད་ག་འདྲ་དགོས་རེད་ད། རུང་བ་ག་འདྲ་ཅིག་དགོས། ཚད་ལྡན་ག་འདྲ་དགོས་རེད། ཨོ་ཁམ་གང་ཡིན་ཅེས་ཅིག་དགོས་རེད་བ། ཁམ་གང་མ་བྱས་ན་ཟས་ཀྱི་ཚད་ལོངས་མེད་རེད་བ། ང་ཚོ་ཁ་གང་ཁ་མ་གང་ན་ཟས་ཀྱི་ཚད་ལོངས་མེད་རེད་བ། རུང་བ་ཟེར་གི་ད་ཁོ་ག་ས་ཅི་དེ་ག་ས་དེ། རུང་བ་ཟེར་ན། ཇི་ལྟར་ན་ང་ཚོ་ལྟ་བུ་དགེ་སློང་གིས་རང་རུང་བ་ཟས་རུང་བ་ཟས་འདི་ཡིན་པ། ག་འདི་ཆོ་གའི་སྒོ་ནས་ད་ག་ན་མི་རུང་བ་མ་ཡིན་པ། ཆོ་གའི་སྒོ་ནས་མི་རུང་བ་མ་ཡིན་པ་དང་ངོ་བོ་སྒོ་ནས་མི་རུང་བ་མ་ཡིན་པ། ངོ་བོ་སྒོ་ནས་སྟག་དང་བོང་བུ་དང་ཅི་ཅི་ཅི་ཤ་དེ་ཚོ་ངོ་བོ་སྒོ་མི་རུང་ས་རེད། ལ་ཉག་དང་མཚམས་སྟོད་དང་ཞང་ལུང་དང་གསོག་འཇོག་དང་དེ་ཚོ་གི་ཟས་དེ་ཚོ་ཆོ་གའི་སྒོ་ནས་མི་རུང་བ་ཡིན་ས་རེད། ཨོ་དེ་འདྲའི་གི་ཟས་མ་ཡིན་པ་དེ་ལ་ནི་ཟས་རུང་བ་ཟེར་གི་ཡོད་རེད། འོ་ད་རུང་བ་དག་གོ། རང་དང་དེ་ལའོ། རང་དང་དེ་ལའོ་ཟེར་དུས་ད་ནི། ཁྱེད་ཀྱིས་དེ་མི་འགྲོ། དེ་གཉིས་སོ་སོ་གཉིས་མཉམ་དུ་བསམ་ཟིན་མི་འགྲོ། ད་ནི་ང་འདི་ཅི་ལྟ་བུ་ག་རེ་ཡིན། རང་དང་དེ་ལའོ་ཟེར་ན་ཟིན་གི་དེ། རེད། ཟས་རུང་བ་ཟེར་གི་དེ་གཅེར་བུ་པོ་ཁོ་རང་ལ་ལྟོས་ནས་རུང་བ། དགེ་སློང་རང་ཉིད་ལ་ལྟོས་ནས་རུང་བ་ཟེར། ད་དེ་ག་འདྲ་ཅིག་དགོས་ཡོད་རེད། ད་དེ་འདྲ་ཡོད་རེད། དཔེར་ན་ང་ཚོ་སོ་སོར་ལྟོས་ཏེ་རུང་བ་ཟེར། དཔེར་ན་ང་ཚོ་ད་ཤ་མ་ཟ་མཁན་རབ་ཅིག་ལ། ཤ་མ་ཟ་མཁན་ཅིག་ལ་ཤ་ཟ་མཁན་ཅིག་གིས་སྤྲད་པ་ཡིན་ན་ཤ་ཟ་མཁན་ལ་ལྟོས་ཏེ་ཁོ་རུང་བ་རེད་དེ། མ་ཟ་མཁན་ལ་ལྟོས་ཏེ་མི་རུང་བ་རེད་ཟེར་བ། དེ་འདྲས་མ་ཡིན་པ་ཟེར་དགོས་ད། ང་ཚོ་འདྲ་བ་བྱས་ན་དཔེར་ན་ད་ཤིང་རྟའི་ཅིག་ལ་ཤ་སྤྲད་ཡིན་ན། ཤ་སྤྲད་ཡིན་ན་ཁོའི་ངོར་མི་རུང་བ་རེད་ཟེར། ང་ཚོའི་ངོར་རུང་བ་འདྲ་ཟེར་རེད་རོ། འོ་དེ་འདྲས་མ་ཡིན་པ། ད་གང་ལྟར་ཕན་ཚུན་གཉིས་ཀ་གིས་ད་གང་ལྟར་ཟ་ན་ཟ་རུང་བ། འོ་དེ་འདྲས་ཅིག་དགོས། འོ་དེ་རེད་མི་རེད། ག་རེ་རེད་ཟེར་ཡ། རང་དང་དེ་ལའོ། འོ་སྤྲད་མཁན་གྱི་རུང་བ་དེ་ག་རེ་ཞིག་དགོས་རེད་ཟེར་ན། དགེ་སློང་རང་དང་སྤྲད་ས་གོ་དེ་གཉིས་ཀ་ལ་རུང་བ་ཞིག་དགོས། སྡིག་པ་ཅན་གྱི་ལྟ་བའི་རྣམ་པ་དང་རེ་བ་ཉིད་ཀྱིས་ཡིན་གྱི་རེད། ད་འདི་གི་གུ་ཆེ་ཡོད་ས་རེད། ཉིད་ཀྱི་ཕྱིར་མ་གཏོགས་སོ། སྡིག་པ་ཅན་གྱི་ལྟ་བའི་རྣམ་པ་དང་རེ་བ་ཉིད་ཀྱི་ཕྱིར་མ་གཏོགས་སོ། ད་དེ་ཡང་དམིགས་བསལ་ཅན་ཡིན་ཟེར་བ། ད་དཔེར་ན། གཅེར་བུ་པ་དེ་ཚོ་ལ་དེ་ཡོད་སྲིད་ཀྱི་མ་རེད། གཅེར་བུ་པ་དེ་ཚོ་ལ་ད་ང་ཚོ་ད་ལྟ་སྡིག་པ་ཅན་གྱི་ལྟ་བ་སྡིག་ལྟ་ཟེར་གྱི་དེ་ཡོད་སྲིད་ཀྱི་མ་རེད། སྡིག་པ་ཅན་གྱི་ལྟ་བ་ཟེར་ག་རེ་ཤར། ད་འདི་ཏག་ཏག་འདི་ལྟ་ཡི་ལྟ་བ་དེ་ལ་སྡིག་ལྟ་ཟེར་བ། ད་དེ་འདྲའི་གཅེར་བུ་པ་དེ་ཚོ་དེ་འདྲའི་གི་སྡིག་པའི་ལྟ་བ་འདྲ་བོ་ཡོད་པ་བྱས། ད་དེ་འདྲའི་གི་སྡིག་པའི་ལྟ་བ་དེ་ཕར་ཞི་ཡག་གི་ཐབས་ཤེས་འདྲ་དེ་དགེ་སློང་ཁོ་རང་ལ་ཡོད་ཟེར་ན། འོ་དེ་འདྲའི་གི་ཆེད་དུ་ད་ཁོ་ལ་ཟས་སྦྱིན་པ་དང་དེ་ཚོ་ཆོག་གི་རེད། ཁོ་ད་ག་ཚོད་ཞི་ཐུབ་ཡག་གི། འོ་དེ་རེད། སྡིག་པ་ཅན་གྱི་ལྟ་བའི་རྣམ་པ་དང་རེ་བ་ཉིད་ཀྱི་ཕྱིར་མ་གཏོགས་སོ། རང་གིས་བྱིན་ནའོ་ཟེར་ཏེ། དེ་འདྲའི་ཟས་དེ་ནི་དགེ་སློང་རང་གིས་བྱིན་ན་ཡང་ནི་དངོས་གཞི་སྤྱོད་རེད་ཅེས། མི་རུང་བ་དག་ནི་ཉེས་བྱས་སོ། ད་ད་ཅིག་གི་དེ་དངོས་གཞི་སྐྱེ་བ་ལ་གཉིས་ཀ་ལ་བརྟེན་ནས་རུང་བ་ཅིག་དགོས་ས་རེད། ཨ་ནི་མི་རུང་བ་ཅིག་བྱིན་ན་ག་རེ་བྱེད་ཟེར་ན་ཉེས་བྱས་ཡིན། མ་གཏོགས་དངོས་གཞི་མེད། སྦྱིན་དུ་འཇུག་ན་ཡང་ངོ་། ཡང་གཅེར་བུ་པ་ལ་ཟས་སྦྱིན་པ་དང་རང་ཉིད་རང་གི་དངོས་སུ་སྦྱིན་མ་དགོས་ཀྱི་གཞན་དག་ཅིག་ལ་སྦྱིན་བཅུག་ན་ཡང་། ཡང་དེ་སྦྱིན་ཟེར་ཉེས་བྱས་ཡིན་ཟེར་བ། སྦྱིན་དུ་འཇུག་ན་ཡང་ངོ་། རང་གིས་ཞལ་ཏ་བྱས་ན་ཡང་ངོ་། ཡང་དེ་སྦྱིན་ཡག་དེ་སོ་སོའི་རྫས་མ་ཡིན་པ་བྱས། ཡིན་རྒྱུ་གཞན་དག་ཅིག་ཡིན་པ་ལ་སོ་སོས་དེ་བར་ལ་ལག་ཏིག་སོང་རེ་མ་རྒྱུགས་ནས་ཞལ་ཏ་བྱས་ནས་སྤྲད་སོང་ན་འོ་དེ་སྦྱིན་གྱི་རེད། སྦྱིན་བྱ་དེ་མི་གཞན་གྱི་རྫས་ཡིན་པ་བྱས། སྦྱིན་མཁན་སོ་སོས་དེ་སྦྱིན་འགྲོ་ན་ཡང་འོ་དེ་ལ་དེ་ཡིན་མི་འདྲ། དེ་ཉེས་བྱས་ཡིན་གྱི་རེད་བ། ཉེས་བྱས་ཡིན་དགོས་རེད་ད། རང་གིས་ཞལ་ཏ་བྱས་ནའོ། འོ་ཡ། བགོ་བཤའ་བྱས་ན་ཡང་ངོ་ཟེར། གཅེར་བུ་པ་ལ་ཟས་བགོ་བཤའ་བརྒྱབ་ན་ཡང་རེད་བ། སོ་སོ་དང་མཉམ་དུ་བགོ་བཤའ་བརྒྱབ་ན་ཡང་ཉེས་བྱས་བྱེད། གཅེར་བུ་པ་ལ་སྦྱིན་པའི་ལྟུང་བྱེད་དོ་ཟེར། ད་ག་རེ་ད། མ་ལ་ཏ་ཡི་སྟེང་སྦྱར་བས། མ་ལ་ཏ་ཡི་སྟེང་སྦྱར་བ། ཡ་ད་མ་ལ་ཏ་ཡི་སྟེང་སྦྱར་དེ་ག་འདྲ་སྐྱེ་གི་རེད་ཟེར་ན། ཡུལ་ལ་མངོན་པར་དགའ་བའི་མ་ལ་ལྟ་བའི་དོན་ཉིད་ཀྱིས་སོ་ཟེར་བ་ད། ད་ག་འདྲ་མ་ཟེར་གི་ཁོ། ཡུལ་ལ་མངོན་པར་དགའ་བ་ཡུལ་ཟེར་དུས། དེ་སུ་ར་ག་སོ་དང་མ། ཡུལ་ཟེར་ན་མ་རེད་པས། བྱས་ཙང་ད་དེ་ལ་ག་འདྲ་དགའ་བའི་སྒོ་ནས་རེད། མ་ཟེར་གི་དེ་ཡག་པོ་ཅིག་རེད་བསམ་དེ་འདྲ་དགའ་བའི་ལྟ་འདོད་ཀྱི་ཀུན་ནས་བསླངས་ནས་བ་དེ་འདྲ་བལྟས་སོང་ན། དེ་ནི་ལྟུང་བ་སྐྱེ་གི་རེད་ཟེར་བ། དགའ་བའི་བསམ་པས་ལྟ་བའི་དོན་ཉིད་ཀྱིས་སོ་ཟེར། ད་དེ་ལ་དམིགས་བསལ་དེ་ག་རེ་རེད་ཟེར་ན། མ་དང་པོ་དེ་མ་ལ་ལྟ་བ་རེད་བ། རེད་རེད་ད་ལྟ་རེད། ད་དམིགས་བསལ་དེ་འདི་རེད་འདུག་རྒྱལ་པོ་དང་ས་རེད། ད་དེ་འདྲ་དེ་ཚོ་གི་ང་ཚོ་ནང་རང་དབང་མེད་པར་ལྟ་བཅུག་ཡ་འདྲ་བ་དེ་འདྲ་ཁོ་མ་ཟེར་བ་ཁྲིད་འགྲོ་ཡ་དེ་འདྲ་ཡོང་རེད་བ། རྒྱལ་པོ་དང་བཙུན་མོ་དང་གཞོན་ནུ་དང་ཞང་བློན་ཟེར་དེ་མི་འདྲ་བློན་པོ་མི་འདྲ། ཁྲོམ་གྱི་རོལ་ན་ཟེར་དེ་དཔེ་ཅིག་ང་ཚོ་ནང་དེའི་ཚོད་འདྲ་བ་དེ་འདྲ་རྒན་པོ་གི་སོང་བ་དེ་འདྲ་གི་ད། གྲོང་ཚོ་འདྲ་པོ་དང་དེ་འདྲ་གི་འོ་འགོ་དཔོན་འདྲ་རེ་ཡོང་གི་རེད་བ། སྣེ་ཁྲིད་ཡོང་གི་རེད་བ། འོ་དེ་འདྲ་རོལ་ན་ཟེར་དེ་ད་སྣེ་ཁྲིད་འདྲ་ཟེར་གི་རེད་བ། ཁྲོམ་གྱི་རོལ་ན་དང་། གྲོང་རྡལ་གྱི་མི་དང་། གྲོང་རྡལ་གྱི་མི་ཟེར་ད་གྲོང་པ་དང་གྲོང་རྡལ་གཉིས་ཁྱད་པར་ག་རེ་བཞག་རུང་ཅི་ཡོད། གྲོང་དང་གྲོང་ཁྱེར་ཟེར་གྱི་ཡོད། གྲོང་ཟེར་ད་ཁང་པ་གཅིག་གཉིས་དེ་གྲོང་ཟེར་བ། གྲོང་ཁྱེར་ཟེར་དེ། བཟོ་ཡི་གནས་18་ཡོད་ཟེར་མ་རེད། བཟོ་ཡི་གི་རིག་གནས་ཀྱི་ད་བཟོ་གྲྭ་འདྲ་པོ་འདི་འདྲ་མི་འདྲ་དེ་འདྲ་སྣ་མི་འདྲ་18་ཡོད་པའི་གནས་དེ་ལ་གྲོང་ཁྱེར་ཟེར་གྱི་ཟེར་བ། རེད་བ། ད་དེ་འདྲ་གི་ཡ་ལུང་པ་ཡུལ་ཚོ་དང་བཅས་པའི་གི་ད་ཡོངས་རྫོགས་ཀྱི་རེད་བ། དེ་ལ་ནི་གྲོང་རྡལ་ཟེར་གྱི་ཟེར་མ་རེད། གྲོང་རྡལ། ང་ཚོ་ཡིན་ན་ད་ཀར་ན་ཊ་ཀ་ཡོངས་རྫོགས་མངའ་སྡེ་སོང་བ་འདི་གྲོང་རྡལ་ཡིན་ཟེར་བ། ཧུབ་ལི་སོང་བ་འདི་ཚོ་གྲོང་ཁྱེར་ཡིན་ཟེར་བ། མོན་གྷོ་སོང་བ་དང་ད་འདུ་བ་ཚོ་གྲོང་སོང་བ་ཡིན་ཟེར་བ། ཨོ་ད་དེ་འདྲ་གི་ད་མི་མང་རང་གི་ཐོག་ལ་ནི་ཁོ་ཚོ་དགེ་སློང་དེ་ཚོ་ཕར་སྐད་བཏང་ན་མ་ཡོད་ས་དེ་ཕར་སྐད་བཏང་བ་འདྲ་བྱུང་སོང་ན་དེའི་ཚེ་ལྟ་ན་ལ་དེ་མེད་འདྲ། ཨོ་ལྟུང་བ་དངོས་གཞི་སྐྱེ་དགོས་ས་མ་རེད། ཨོ་ཅི་ལྗོངས་ཀྱི་མིས་བཀུག་པ་དང་ཟེར་སོང་། བར་ཆད་བྱུང་དབང་ཉིད་མ་གཏོགས་སོ། སོ་སོ་ད་དམག་གཏོང་ས་འདྲ་པོ་དེ་འདྲ་པར་འགྲོ་ན་མ་གཏོགས་ཅིག་སོ་སོ་གཅིག་པོ་དེ་འདྲ་བསྡད་པ་ཡིན་ན་སོ་སོའི་ལུས་སྲོག་ལ་ཡང་བར་ཆད་ཡོང་གི་དེ་འདྲ་ཡིན་ན་ཨོ་དེ་ཚེ་འགྲོ་ན་ཡང་དེ་ནི་ཨོ་དེ་ལྟུང་བ་མི་འབྱུང་གི་དེ་དམིགས་བསལ་དེ་རེད་ཤག་ཡ། ད་ནི་མཐར་ཐུག་དེ་ག་དུས་སྐྱེ་གི་རེད་ཟེར་ན་རོ། མ་ལ་ལྟ་ཡི་མཐར་ཐུག་དེ་ག་དུས་སྐྱེ་གི་རེད་ཟེར་ན་འཕགས་པའི་ཉེ་འཁོར་གྱི་མཐའ་ལས་འདས་ཏེ་མཐོང་ནའོ། རོ། ད་ང་ཚོ་མ་ཚོ་སོ་སོ་བསྡད་བསྡད་ས་ཅིག་ལ་དམག་ཕ་གི་མཐོང་འདི་འདྲ་ལྟ་བསྡད་ན་དེ་སྐྱེ་གི་མེད་པ་རེད། སོ་སོ་དེ་འདྲ་བསྡད་བསྡད་ས་དེ་ནས་རྐང་ཚོ་དམག་ལྟ་ཡག་ཆེད་དུ་བསྡད་ས་དེ་ནས་གནས་དེ་ནས་ཕར་གོམ་པ་གཅིག་གཉིས་པ་འཕགས་ནས་ཕར་འགྲོ་ནས། ཧོ་འགྲོ་ནས་ལྟ་ན་མ་གཏོགས་ཅིག་གིས་སོ་སོ་བསྡད་བསྡད་ས་ནས་དམག་མཐོང་འགྲོ་ན་ཨོ་དེར་སྐྱེ་གི་མེད་རེད། འཕགས་པའི་ཉེ་འཁོར་གྱི་མཐའ་ལས་འདས་ན་འདས་ཏེ་མཐོང་ནའོ། ད་མ་ལ་ལྟ་ཡི་ལྟུང་བྱེད་དོ་ཟེར། ད་དམག་ནང་གནས་པ་རེད། ཨ་རེ་དམག་གནས་པ་མ་རེད། རོ། ཨོ་དེ་རེད། ད་ནི་དམག་ལ་གནས་པའི་ལྟུང་བྱེད་དེ་ག་རེ་སྐྱེ་གི་རེད་ཟེར་ན་དེ་དག་མེད་པ་ཟེར་ཏེ་གོང་གི་ད་འདི་བཅའ་འདི་དམིགས་བསལ་བཅའ་འདི། རྒྱལ་པོ་དང་བློན་པོ་དང་ཅིག་སེང་ཆེན་ཚོ་མང་པོ་ཅིག་གིས་དེ་ཅི་འདུག་ཨོ་དམིགས་བསལ་ཅིག་འདུག་ཨོ་དེ་འདྲའི་གི་དབང་གིས་ད་དམག་ནང་པ་གནས་དགོས་བྱུང་ན་མ་གཏོགས་དེ་མ་ཡིན་པའི་གི་ནི་དགོས་པ་མེད་པ་ནི་དམག་ནང་ལ་ཉིན་མཚན་གཉིས་ལས་ལྷག་པ་འདུག་ན། ག་ད་ཉི་མ་གཅིག་དང་མཚན་གཅིག་བསྡད་ཆོག་གི་ཟེར་བ། དེ་དག་མེད་པ། གོང་གི་དམིགས་བསལ་དེ་དག་མེད་པ། དེར་ཟེར་དུས་དམག་གི་ནང་དེར་ནི་ཉིན་མཚན་གཉིས་ལས་ལྷག་པ་འདུག་ནའོ། ད་ག་ད་ཉི་མ་གཅིག་དང་མཚན་གཅིག་བསྡད་ཆོག་གི་འདུག་ཉིན་མཚན་གཉིས་ཟེར་དུས་ཞག་པོ་གཅིག་རེད་བ་ད་ག་ད། ཉིན་མཚན་གཉིས་ཟེར་དུས་ག་ཚོད་ཉི་མ་གཅིག་དང་མཚན་གཅིག་བརྩི་བ། ཉིན་མཚན་གཉིས་ཟེར་ག་ཚོད་རེད། དེ་རིང་ཉི་མ་གཅིག་དང་དོ་དགོང་མཚན་གཅིག་ལ་ཉིན་མཚན་གཉིས་རེད། ཉིན་མཚན་གཅིག་བརྩི་གི་རེད། ཉིན་མཚན་གཉིས་ཨ། ཉིན་མཚན་གཅིག་ཞག་གཅིག་རེད་བ། ཉི་མ་གཅིག་དང་ཞག་ཉི་མ་གཅིག་དང་མཚན་གཅིག་ལ་ཞག་པོ་གཅིག་རེད་བ། ཉིན་མཚན་ག་ཚོད། ཉིན་མཚན་གཉིས་རེད་བ། བྱས་ཙང་ཉིན་མཚན་གཉིས་གནས་ཆོག་འདུག་ད་ག་ད་མདོར་བསྡུས་ན་ཉི་མ་གཅིག་དང་མཚན་གཅིག་གནས་ཆོག་འདུག་ད་དེ་ནས་མ་ཉིན་མཚན་གསུམ་པ་གི་ད་ག་རེ་སྐྱ་རེངས་ཤར་འོང་དུས་དེ་གཅིག་མ་རེད། འདི་གཅིག་པུ་མ་རེད། ཁ་སང་ང་ཚོ་དོན་འགྲེལ་གཏོང་བ་མ་རེད། དོན་འགྲེལ་གཏོང་བ་རེད་པས། དམག་ནང་གནས་པའི་ལྟུང་བ་དེ་དོན་འགྲེལ་རེད་པས། དོན་འགྲེལ་18་གྲངས་ཡོད་རེད་པས། ཡ་དོན་འགྲེལ་18་ཚིག་གཅིག་ཚིག་དེ་ག་རེ་ཟེར། ཆང་ཉིད་སྦྱོར་ཡིན་ཟེར་མ་རེད་པ། ཆང་ཉིད་སྦྱོར་ཡིན་ཤི་ཉིད་དག་ག་ནི་བབ་པ་བརྗོད་དེ། དངོས་བསྟན་ཆང་སྦྱོར་ཕྱིན་འགྲེལ་གཉིས་གཉིས། ཆབ་དང་ནོར་ལྷག་ལྷན་ཅིག་དམག་ནང་གནས། སྣང་བཅས་སྤང་བྱ་15འོ་ཟེར་ད་རེད། དོན་འགྲེལ་གཏོང་བ་རེད་དོ། འོ་དེ་ཡིན་ཙང་ད་ལྟ་མཚན་རྟགས་ད་གང་ལྟར་ཉིན་མཚན་གསུམ་པའི་སྐྱ་རེངས་ཤར་འོང་དེ་ད་དངོས་གཞི་སྐྱེ་གི་ཡོད། ཉིན་མཚན་གཉིས་ནས་བྱུང་འདུག་ད་ང་ཚོ་གྲྭ་པ་མང་འགྲོ་གི་ཟེར་ན་ག་འདྲས་མི་སྲིད་ཡིན། ས་ཞེ་ད། དགོས་པ་མེད་ན་སྔ་མ་ལ་ཡང་ངོ་ཟེར། དགོས་པ་མེད་ན་སྔ་མ་ལ་ཡང་ངོ་། ད་སྔ་མ་ག་རེ་བཞག་པ་ཡིན་ན། ཨོ་ཆོས་ལྡན་གྱི་དགོས་པ་མེད་ན་ཉིན་མཚན་གསུམ་པའི་སྔ་མ། ཉིན་མཚན་དང་པོ་གཉིས་ལ་ཡང་། ཉི་མ་རེ་རེ་བཞིན་དངོས་གཞི་ཁ་ན་མ་ཐོར་འགྱུར་རོ་ཟེར་བཞག་ད་ཅི། གང་ལྟར་དགོས་པ་ཡོད་ན་ཁོ་ད་གང་ལྟར་དགོས་པ་ཡོད་ན་ད་ཉིན་མཚན་གཉིས་བསྡད་ཆོག་གི་རེད་ད། ད་གསུམ་པའི་སྐྱ་རེངས་ཤར་དུ་གཏོང་ངོ་སྐྱེ་གི་རེད་ད། དགོས་པ་མེད་ན་ཉིན་མཚན་དང་པོ་གི་ཉིན་མཚན་གྱི་དང་པོ་གི་ནི་རེ་རེ་ལ་ཡང་གཏོང་ངོ་ཞིག་སྐྱེ་སྲིད་དོ། ནི་ད་མཚན་རྟགས་གཅིག་ད་ནི་མཚན་རྟགས་གཅིག་འདས་འགྲོ་ན་སྐྱེ་རུང་གི་ཡིན་ཟེར་བ། ད་ཉིན་མཚན་གསུམ་པའི་སྐྱ་རེངས་ཤར་མ་དགོས་ཡིན་ཟེར་བ། ད་རེས་ཉི་མའི་གུང་ར་ཞིག་བསྡད། དེ་ཐུག་ཐུག་སེང་ན་དེ་སང་སྐྱ་རེངས་ཤར་བ་དེ་སྐྱེ་དགོས་ཡིན་ཟེར་བ། དགོས་པ་མེད་ན། ད་ཅི་དེ་དགོས་པ་ཡོད་ན་ད་གཉིས་ནས་བྱུང་གི་གསུམ་པའི་སྐྱ་རེངས་ཤར་བ་དེ་སང་སྐྱེ་གི་དེ་ཡིན་ཟེར་བ། སྔ་མ་དེ་རེད་འདུག་དགོས་པ་མེད་ན་སྔ་མ་ལ་ཡང་ངོ་། དམག་གི་ནང་ན་གནས་པའི་ལྟུང་བྱེད་དོ། འོ་དེ་ཞེ་ད། ད་བཤན་པ་སྒྲུབ་པའི་ལྟུང་བྱེད་ཟེར་ད་རེད། བཤན་པ་སྒྲུབ་པའི་ལྟུང་བྱེད་ཟེར་རེད་ནི་ག་ས། དཔུང་གི་ཡན་ལག་ཉམས་སུ་མྱོང་བའི་ལྟུང་བྱེད་ཟེར་མ་རེད། དམག་ལྟུང་གསུམ་པ་དེ་ལ། ཞག་གཉིས་བཤན་སྒྲུབ་འགྲོ་བཤན་པ་སྒྲུབ་པ་ཟེར་བ། འོ་དེ་རེད་ད། དཔུང་གི་ཡན་ལག་རྣམས་ནི་བྱེད་པ་པོ་ཉིད་དོ། ཨ་རེ། དཔུང་གི་ཡན་ལག་ཟེར་གི་དེ་ད་འདི་ཡིན་མི་འདྲ་ང་ཚོ་ད་དམག་ག་ས། དཔུང་ཚོགས་ཡན་ལག་བཞི་པའི་དམག་ཟེར་གྱི་བ། འོ་དེ་ཚོ། ལྟུང་བ་སྐྱེ་ཡ་ཡུལ་གྱི་ཡན་ལག་དེ་ག་རེ་ཡིན་ཟེར་ན། འོ་དཔུང་གི་ཡན་ལག་དེ་ཡིན། དཔུང་གི་ཡན་ལག་ཟེར་ན་རྟ་ཡི་དམག་དང་གླང་པོའི་དམག་དང་རྐང་གི་དམག་དང་ནི་ག་རེ་ཟ། བཞི་ཡོད་བ། ཤིང་རྟའི་དམག་ཟེར་གྱི་འོ་དེ། འོ་ད་དེ་བཞི་པོ་གང་རུང་གི་ཅིག་དེ། ལྟུང་བ་སྐྱེ་ཡག་གི་བྱེད་པ་པོ་ཡིན། བར་ཆད་ཀྱི་དབང་གིས་འགྲོ་བ་མ་ཡིན་པ་ལའོ། བར་ཆད་དབང་གིས་ད་དམག་ག་ས་དམག་རྒྱབ་སར་བར་འགྲོ་བ་དུ་མ་གཏོགས་ཟེར་ཏེ་དམིགས་བསལ་གྱི་འདུག་བར་ཆད་ཀྱི་དབང་གིས་འགྲོ་བ་མ་ཡིན་པ་ལའོ། འདུས་པ་དང་འདུས་པ་དང་སོ་སོ་དག་གོ། འདུས་པ་དེ་ཡིན་འདྲ། ཨོ། དེ་འདི་ལྟར། དཔུང་གི་ཡན་ལག་ཇི་ལྟ་བུ་ཞེ་ན། ད་འདིར་མང་པོ་ཞིག་འདུག་ད་འདི་ལ། རྩ་བའི་ནང་ལ་མེད་ཀྱི་འདིའི་ནང་ལ། དོགས་གཞི་ལ་མང་པོ་ཞིག་སྟེ། དཔུང་གི་ཡན་ལག་ཇི་ལྟ་བུ་ཞེ་ན། དཔུང་གི་ཡན་ལག་དཔུང་གི་ཡན་ལག་འདུས་པ་ས། རྒྱལ་མཚན་གྱི་ཕྱོགས་གང་དཔུང་གི་ཕྱོགས་དེ་དཔུང་ཚོགས་ཡན་ལག་བཞི་པའོ་ས། འདུས་པ་ཟེར་མཁན་དེ་གང་ལྟར་དཔུང་ཚོགས་ཡན་ལག་བཞི་ཀ་དེ་ལ་གོ་ཤག་གང་རེད། དོན་ཆེན་འདི་ནི་གར་སོང་། འདུས་པ་ཟེར་ཤག་གར་སོང་དེ། འདུས་པ་དང་སོ་སོ་བ་དག་གོ་ས། སོ་སོ་བ་དག་དེ་དཔུང་ཚོགས་ཡན་ལག་བཞི་པ་རེ་རེ་ནས། རེ་རེ་ནས་དེ་ཡིན་ཟེར་ག་ས་ད། དེ་ལྟུང་བ་སྐྱེ་བའི་ཡན་ལག་ཡིན། ཁོང་ཚོ་གང་ག་ཚོགས་པ་དེ་ལྟུང་བ་སྐྱེ་བའི་ཡན་ལག་ཡིན། ད་འདི་ནང་ལ་དེ་འདྲ་ཅིག་འདུག་ཅེས་པ། གཡུལ་བཀོད་ཅིང་བཤམས་པ་སྟེ་དེ་ཉིད་རྣམ་གྲངས་སོ། འོ་དེ་ལན་ཅིག་འདུས་པ་ཟེར་མཁན་དང་སོ་སོ་ཟེར་མཁན་གཉིས་འདུག་ཁོ་གཉིས་མིང་གི་རྣམ་གྲངས་ཡིན་ཟེར་འདུག་སོ་སོ་བ་དག་གོ་ས། གང་ལྟར་དཔུང་ཚོགས་ཡན་ལག་བཞི་པོ། དཔུང་ཚོགས་ཡན་ལག་བཞི་པོ་ཚུར་ཚོགས་པ་དེ་ལ་ཟེར་གྱི་ཡོད་ས་རེད། ཁོ་གཉིས་མིང་གི་རྣམ་གྲངས་ཡིན་ཟེར་འདུག་གཡུལ་བཀོད་པ། གཡུལ་བཀོད་པ་ནི་བཞི་སྟེ། གཡུལ་བཀོད་པ་ཟེར་ད་ང་ཚོ་ནི་དམག་པའི་དམག་སྒར་རྒྱབ་སྟངས་འདྲ་པོ་དེ་ལ་མི་འདྲ་བཞི་ཡོད་རེད་ཟེར་བཞག་དམག་པའི་དམག་ ཤན་པ་དཀྲུག་སའི་དམག་སྦྱོར་བ། འོ་དེ་ལ་ཡང་གནས་སྟངས་འདྲ་བ་ཞིག་མི་འདྲ་བ་བཞི་ཡོད་རེད་གསུངས་ཤག་འདི་ན། འབྲུ་ཡི་ཁ་ལྟ་བུ་དང་། འབྲུ་ཡི་ཁ་ལྟ་བུ་དང་། ཤིང་རྟའི་དབྱིབས་ལྟ་བུ་དང་། ཟླ་གམ་གྱི་རྣམ་པ་ལྟ་བུ་དང་། ནམ་མཁའ་ལྡིང་གི་འདབ་མ་ལྟ་བུའོ། དམག་གི་དམག་དཀར་པོ་གི་གནས་སྟངས་རོ། ད་ཅི་ཤན་པ་དཀྲུག་ས་གི་དེ་སྦྱོར་བ་དང་། དམག་དེ་སྦྱོར་བ། དམག་སྒར་སྦྱོར་བ། དམག་སྒར་དེ་གི་གནས་སྟངས། འོ་དེ། ད་དེའི་མཚན་གཞི་ག་རེ་ཟེར་ན། འབྲུ་ཡི་ཁ་ལྟ་བུ་ཟེར་ན་ག་རེ་ཟེར་ན། འབྲུ་ཡི་ཁ་ལྟ་བུ་ནི་མདུན་དུ་ཡང་རུ་ངར། ངར་ངར་ད་བོ་ངར་ངར་སོང་འདུག་བང་སྒྲིག་པར་ཅིག་ཟེར་མ་རེད། དར་ན་ཟེར་མ་རེད། དངོས་གནས་བྱས་ན། མདུན་དུ་དར་ཟེར་ཅི་བ། ང་ཚོའི་སྐབས་སུ་མདུན་དུ་དར་ན་དགེ་བའི་རླུང་གི་ཤུགས་དུ་ཟིན་ཅི་བ་བའི་དབུ་མ་འཇུག་ན། ཀུན་རྫོབ་དེ་ཉིད་བཞིན་དཀར་པོ་རྒྱས་ཀྱང་ངང་པའི་རྒྱལ་པོ་དེ་ནི་སྐྱེ་བོ་ངང་པ་ཡི། མདུན་དུ་དར་ནས་དགེ་བའི་རླུང་གི་ཤུགས་དུ་ཟིན་ཡོད་དེ་དར་ཟེར་གི་དེ། དེ་ཟེར་བར་ཅི་ད་བང་སྒྲིག་པར་ཞེས་ཟེར་ཡོད་ད་གྲལ་སྒྲིག་པ། འོ་དེ་ད་འདི་ངར་འགྲོ་ཟེར་གྱི་དར་ཡིན་ས་རེད་འདི་ན་ལ། ད་ག་ན་འབྲུ་ཡི་ཁ་ལྟ་བུ་ཟེར་གྱི་དེ་དཔུང་དེ་དམག་སྒར་རུ་བཀོད་སྟངས་དེ་ག་རེ་ཟེར་ན། མདུན་དུ་ཡང་རུ་དར། རྒྱབ་ཏུ་ཡང་དར་ལ། དབུས་ན་རྒྱལ་པོ་གནས་པའོ། གང་ལྟར་རྒྱབ་ལོགས་ལ་དམག་མི་བང་སྒྲིག་མདུན་ལ་དམག་མི་བང་སྒྲིག་ད་དམག་གི་དེ་རྒྱལ་པོར་བྱེད་རུ་དམག་དཔོན་བྱེད་རུ་འོ་དེ་དཀྱིལ་ལ་གནས་པ་དེ་ལ། འབྲུ་ཡི་དེ་ཟེར་གི་རེད་ཟེར། འབྲུ་ཡི་ཁ་ལྟ་བུ། རོ་འབྲུ་ཟེར་གི་ངོ་དེ་ཡོད་རོ། དེ་སྣེ་མོ་གཉིས་དེ་ཕར་པོ་བྱེད་རོ། དཀྱིལ་ཁོ་གྲུ་གུ་སྦོམ་པོ་འདྲ་བྱེད་རོ། འོ་དེ་ཟེར་ནས་འབྲུ་མ་ཟེར་གི་ཆགས་པའི་ནས་འབྲུ་མ། ཁོ་དེ་འདྲ་བོ་ཆགས་རོ། གཙོ་བོ་དེ་དཀྱིལ་དེ་བྱས་ནས་དམག་གཉིས་གཡས་གཡོན་གནས་ཡིན་ཙང་དེ་ལ་འབྲུ་ཡི་ཁ་ལྟ་བུ་ཟེར་འདུག་དམག་གནས་སྟངས་དེ་ལ། ད་འདི་ཚོ་འདུལ་བ་ལུང་དང་དེ་ཚོ་ནང་ཡོད་ཡིན་པ་རེད་བ། ད་ཤིང་རྟའི་དབྱིབས་ལྟ་བུ་ནི། མདུན་དང་ལོགས་གཡས་གཡོན་དུ་ཡང་རུ་དར་རྒྱལ་པོ་རྒྱང་ན་འདུག་པའོ་ཟེར། མདུན་དང་ལོགས་གཡས་གཡོན། ད་ཁོ་ཟུར་གསུམ་འདྲ་ཅིག་རེད་འདུག་ཟུར་གང་ཆགས་འགྲོ་ག་གཡས་གཡོན་ལ་དམག་མི་འདིར་བང་རིང་ཡོད། རྒྱབ་ལོགས་ལ་དམག་བང་རིང་ནི་རྒྱལ་པོ་དམག་དེ་རྒྱལ་པོ་དེ་ཕར་ཐག་རིང་ཟེར་དེ་དེ་ལ་ཤིང་རྟའི་དབྱིབས་ལྟ་བུ་ཟེར་ལ། ཟུར་གསུམ་ཟུར་གསུམ་སོང་རེ་ཆགས་འགྲོ་བ་འདྲ། འོ་དེ་འདྲ་ཞིག་འདུག་ད་ཟླ་གམ། ཟླ་གམ་གྱི་རྣམ་པ་ལྟ་བུ་ནི་མདུན་དང་རྒྱབ་དང་ལོགས་ཡང་རུ་དར་ནི་དབུས་ན་རྒྱལ་པོ་འདུག་པའོ། ད་གཡས་གཡོན་དང་རྒྱབ་དང་གང་ག་ལ་དམག་མི་བྱས་ནས་ནི་དཀྱིལ་ལ་རྒྱལ་པོ་འདུག་པ་དེ་ལ་ནི་དེ་ཟེར་ཡིན་ཟེར། ཟླ་གམ་གྱི་རྣམ་པ་ལྟ་བུ་ཟེར། ནམ་མཁའ་ལྡིང་གི་འདབ་མ་ལྟ་བུ་ནི་གློ་རུ་དར་མདུན་དུ་རྒྱལ་པོ་འདུག་པའོ། གློ་ཟེར་དེ་གཡས་གཡོན་རེད་བ། གཡས་གཡོན་ལ་དམག་མི་བྱས་ནས་ད་དཀྱིལ་ལ་རྒྱལ་པོ་ཡོང་གི་གི་དེ་རུ་སྒྲིག་བྱེད་པ་སྦྱོར་བ། འོ་དེ་ནམ་མཁའ་ལྡིང་གི་འདབ་མ་ལྟ་བུ་ཟེར། ཡ་ད། ཁོ་ཡིན། ད་སོ་སོ་བ་ཟེར་ནས་ཁོ་མྱིང་རྣམ་གྲངས་ཡིན་ཟེར་སོང་། འོ་དེ་དོན་བྱེད་པ་པོ་ཡིན། དེ་ལ་ད་དམག་གི་གནས་སྟངས་འདྲ་པོ་དེ་ལ་ག་འདྲ་ཞིག་མི་འདྲ་བ་བཞི་ཡོད་གསུངས་སོང་། འོ་དེ་ད་དེ་རྩ་བའི་ནང་ལ་མི་འདུག་བ། ཨ་ནི། སྟ་གོན་བྱས་པ་རྣམས་ཀྱི་དངོས་ལ་དངོས་གཞིའོ། སྟ་གོན་བྱས་པ་རྣམས་ཀྱི་དངོས་ལ་དངོས་གཞིའོ། ད་དེ་མི་འདྲ། སྟ་གོན་བྱས་པ་རྣམས་ཀྱི་དངོས་ལ་དངོས་གཞིའོ། ད་དངོས་གནས་བྱས་ན་ག་རེ་ཡ་ཤན་པ་དཀྲུགས་ཟེར་ཡ་གི་དོན་དངོས་གནས་ཁོ་རང་ག་རེ་རེད། ག་འདྲ་ཞིག་ཟེར་གི་རེད། ཤན་པ་དཀྲུགས་པ་ཟེར་ཏེ། དཀྲུགས་པ་ཟེར་ཏེ་ཟེར་གི་མི་འདུག་དམག་དུང་ཉམས་སུ་མྱོང་བ་ཟེར་གི་འདུག་གང་ལྟར་ཁོ་རང་དེའི་ནང་པར་འགྲོ་ནས་འགྲོ་བ། དགེ་སློང་ཁོ་རང་དམག་མི་དམག་གི་དེ་ནང་འགྲོ་ནས་དམག་གི་མཚོན་ཆ་དེ་ཚོ་ལག་པ་ལག་ཏུ་ལེན། ཨ་ནི་མི་མཚོན་ཆ་པ་བེད་སྤྱོད་བཏང་དགོས་ཟེར་དང་མ་ཡོང་ན་ད་མཚོན་ཆ་དེ་ཚོ་ག་འདྲ་ག་འདྲ་འདུག་ཟེར་ནས་འོ་དེ་ཚོ་ཉམས་སུ་མྱོང་བ་ཟེར་གི་འདུག་དམག་དུང་ཉམས་སུ་མྱོང་བ་ཟེར་གི་རེད་ད་ག་འདྲ། དམག་གི་ནང་མ་འགྲོ་མཚོན་ཆ་དེ་ཚོ་གི་ད་ལྟ་ཚུལ་འདྲ་ད་ལག་པའི་རིགས་དེ་འདྲ་བྱེད་པ་བྱེད་རོགས། འོ་དེ་འདྲ་བྱེད་དེ་ལ་ནི་ཟེར་གི་འདུག་འོ་དེ་རེད། ད་དེ་དངོས་གཞི་ག་དུས་སྐྱེ་བ་ཟེར་ན་སྟ་གོན་བྱས་པ་རྣམས་ཀྱི་དངོས་ལ་དངོས་གཞིའོ། རེད་བ། ཁོ་རང་གི་ཤན་པ་དཀྲུག་ཡག་གི་སྟ་གོན་བྱས་གྲ་སྒྲིག་བྱས་གྲ་སྒྲིག་བྱས་ནས་ཨ་ནི་དངོས་གཞི་ཕ་གི་དེ་མི་དམག་གི་ཡོ་བྱད་འདྲ་པོ་དེ་ཚོ་ལ་རེག་པ་དང་དེའི་གནས་སྐབས་སུ་ཨ་ནི་དངོས་གཞི་སྐྱེ་གི་རེད། སྦྱོར་བ་ལ་ནི་ཉེས་བྱས་ཀྱིའོ། རེད་བ། སྟ་གོན་གྱི་གནས་སྐབས་སུ། ཡོ་བྱད་ལ་མ་རེག་པའི་སྔོན་ལ་ནི་སྦྱོར་བ་གནས་པའི་གནས་སྐབས་སུ་ཉེས་བྱས་ཀྱིའོ། ཉེས་བྱས་ཀྱིའོ་ཟེར་ཏེ་ཉེས་བྱས་ཀྱི་ལྟུང་བའོ། རེག་པ་དང་ཤན་པ་དཀྲུགས་པ་དང་ལྟ་བའི་ཕྱིར་འཕགས་ཤིང་ཉེ་འཁོར་གྱི་མཐའ་ལས་འདས་ཏེ་མཐོང་བ་ལྟ་བུ་ནི་དངོས་མཐའ་ཡིན་ནོ་ཟེར་འདུག་ད་ལྟུང་བ་དངོས་གཞི་ག་རེ་ཟེར་ན། རེག་པ། རེག་པ་ཟེར་ད་དེ་རེད་རོ། དམག་གི་ཡོ་བྱད་དེ་ཚོ་རེག་པ་དང་། བཤམས་པ་ཟེར་དུས་དེ་རེད་པ། ད་དངོས་སུ་དམག་བརྒྱབ་པ་རེད་པ། དམག་མི་རྣམ་པ་དེ་ཚོ་དམག་བརྒྱབ་པ་དང་། དཀྲུགས་པ་དང་། དཀྲུགས་པ་དེ་ཚོ་ཟེར་དུས་དེ་མི་འགྲོ་གི་འདུག་དེ་དཀྲུག་དཀྲུག་དང་དཀྲུག་དེ་རེད། དེ་ཚེ་དམག་གི་ཡོ་བྱད་དེ་ཚོ་ཕར་ཚུར་དཀྲུག་དཀྲུག་པ་དང་། དེ་ནི་ལྟ་བའི་ཕྱིར། འཕགས་ཤིང་ཉེ་འཁོར་གྱི་མཐའ་ལས་འདས་ཏེ་མཐོང་བ་ལྟ་བུ་དངོས་དག་ཡིན་ནོ། འོ་དེ་བྱས། དེ་ནི། འདི་དེ་ཡིན་པ་འདྲ་གསལ་བ་ཡིན་ས་རེད། མ་བྱས་པ་ཉིད་ལ་ནི་ནམ་མེད་པ་ཉིད་དོ། ཨ་རེ། ཁོ་རང་གི་རྐང་བཙུགས་ད་ང་ཚོས་དེ་འདྲ་བལྟ་དགོས་བསམ་པ་འདྲ་པོ་དང་བཤམས་པ་དཀྲུག་དགོས་འདྲ་པོ་བསམ་པ་མ་ཡིན་པ་བྱས་ནས་བསམ་བློ་ཀུན་སློང་དེ་འདྲ་མེད་པ་བྱས་ན་ཡོ་བྱད་ལ་རེག་པ་ལ་སོགས་པ་དེ་འདྲ་སྲིད་ཀྱི་རེད་པ། ད་འོ་དེ་འདྲ་ཡིན་ན་ནི་ནམ་མེད་ཡིན་ཟེར་བ། ད་དེ་ནམ་མེད་དེ་རེད་འགྲོ་རོགས་ད། ད་ནམ་མེད་གཅིག་པུ་ལ་ཡོད་རེད་པ། འབའ་ཞིག་པ་ལ་ནམ་མེད་ཡོད་རེད། ཡོད་རེད། སྦོམ་པོ་ཡོད་མ་རེད་པ། ནམ་མེད་ཡོད་རེད་པ། ད་ཡི་གང་འདྲ་ཉེས་བྱས་རེད་ཟེར་བ། འོ་དེ་བྱས། ད་འདི་ནས་མ་དེ་ཅི་རེད་ཤག་བསླབ་བྱ་རེད་ཤག་བསླབ་བྱ། དམག་དུང་ལ་བརྟེན་པའི་བསླབ་བྱ། རེད་པ། བསླབ་བྱ་ག་རེ་ཟེར་ན་གླང་པོ་ཆེ་དང་ད་འདིར་དཔེར་ན་ད་གླང་པོ་ཆེ་རྒྱ་འདྲེ་རྒྱག་འདྲ་པོ་དང་རྟ་འདྲ་པོ་དང་དེ་འདྲ་རྒྱ་འདྲེ་རྒྱག་ཚུལ་དེ་ཚོ་ལ་ལྟ་ཆོག་མ་རེད། ཁོ་ག་རེ་ཟེར་ན་ཁོ་དམག་གི་དེ་ཁོངས་གཏོགས་འདྲ་པོ་ཅིག་རེད་པ། ད་དམག་དེ་ཐམས་ཅད་རྒྱ་འདྲེ་རྒྱག་གི་ཁོ་དེ་རེད་པ། འོ་དེ་ཁོངས་གཏོགས་འདྲ་པོ་ཡིན་ཙང་འོ་དེ་འདྲ་ལ་ལྟ་མ་ཆོག་སྐད་ཆ་རེད། གླང་པོ་ཆེ་དང་རྟ་དང་བྱ་གག་དང་བྱ་གག་ཟེར་ན་བྱ་གག་དང་འདྲ་པོ་དེ་ཚོ་འདྲ། བྱ་ལ་བ་ཀ་དང་། དེ་བྱ་དེ་ག་འདྲ་བྱེད་མི་ཤེས། བྱ་རྟ་ཀ་དང་། སྐྱེས་པ་དང་ད་སྐྱེས་པ་དང་བུད་མེད་དེ་འདྲ་རྒྱ་འདྲེ་རྒྱག་པ་ཡོང་རོགས། སྐྱེས་པ་དང་བུད་མེད་འཐབ་པ་ལ་སོགས་པ་བྱེད་པ་དང་བྱེད་དུ་གཞུག་པ་དང་ལྟ་བར་མི་བྱའོ། དེ་དེ་གི་རེད་བསླབ་བྱ་རེད། ཨ་ལི་དམག་ཁོ་རང་པ་རྒྱབ་ཀྱི་ཕར་བཞག་ནས་དེ་ཚོ་དམག་འཛིང་ས་ལ་ལྟ་མི་ཆོག་ཟེར་བ། དེ་ནི། དཔུང་གི་ཡན་ལག་ཉམས་སུ་མྱོང་བའི་ལྟུང་བྱེད་དོ། ཟེར། ད་དམག་དུང་དེ་ཚོ་བ་ཆེ། ཡ་ད། ད་སྡིག་པའི་ལྟུང་བྱེད་མ་རེད། རེད་པ། རེད་པ། སྡིག་པའི་ལྟུང་བྱེད་རེད་པ། སྲོག་ཆགས་བཅད་དང་ཉེས་སུ་འབྲིང་དང་གཅིག་པུ་དམག་དང་བྱ་ཉེས་གཤམ་འཁྲུག་འགྲོ་བ། སྡིག་དང་ཟས་དང་ནི་རིགས་སྡིག་པའི་ལྟུང་བྱེད་རེད་པ། འོ་ད་སྡིག་པའི་ལྟུང་བྱེད་ག་རེ་ཟེར་ན་རྙོག་པ་ཅན་གྱི་སེམས་ཉིད་ཀྱིས་དགེ་སློང་ཕ་རོལ་པོ་ལ་ལུས་སམ་དེས་འཕངས་པའམ་དེ་དང་འདྲ་བ་དག་གང་ཡང་རུང་བ་ཐ་ན་རྐང་པའི་མཐེ་བོང་ངམ་ཡུངས་ཀར་རམ་རྩྭ་དག་གིས་བསྡིགས་ནའོ། རྙོག་པ་ཅན་སེམས་ཟེར་དུས་ད་གང་ལྟར་ཁོ་ལ་གནོད་སེམས་ཀྱིས་ཀུན་ནས་བསླངས་ནས་རེད་པ། དེ་གསོད་སེམས་ལས་གཞན་པ་ཟེར་བ། གསོད་སེམས་ལས་གཞན་པ། གསོད་སེམས་ཀྱིས་ཀུན་བསླངས་ནས་དེ་བྱས་པ་ན་གཅིག་པུ་གསོད་ཕམ་གྱི་ད་ཆ་ཐོག་གི་སྦོམ་པོ་འདྲ་བ་དེ་འདྲ་རེད་འགྲོ་ཨ་རེད། འོ་དེ་ག་ཟེར་བ་གནོད་སེམས་ཀྱིས་ཀུན་ནས་བསླངས་ནས་ནི་གཞན་ལ་ཡ། ཆེ་ཆུང་མ་གཏོགས་པའི་ག་རེ་གཞུས་ན་རེད་པ། སོ་སོའི་ལག་པས་ལུས་ཀྱི་དངོས་སུ་གཞུས་ན་འགྲིག་རེད། ལུས་ཀྱི་དངོས་སུ་མ་གཞུས་ན་ལུས་དང་འབྲེལ་བའི་རྒྱུག་པ་འདྲ་བ་དེ་འདྲ་གིས་གཞུས་ན་འགྲིག་རེད། ཨ་རེད། རེད་སོང་། དེས་འཕངས་པ་དང་ནི་རྡོ་འདྲ་བ་དེ་འདྲ་འཕངས་པ་དང་ནི་དེ་དང་འདྲ་བ་གང་ཡང་རུང་བའི་ཐ་ན་རྐང་པའི་མཐེ་བོང་ངམ་ས་གཞུ་ས་དེ་ཨ་ལེ། གཞུ་ས་ཨ་ལེ་གནད་འགག་ཆེ་ས་པ་ཅན་རྐང་པའི་མཐེ་བོང་ཙམ་ལ་གཞུས་ན་ཡང་རེད་པ། དེ་ནས་གཞུ་ཡག་དེ་ཨ་ལེ་གཞན་ཕར་བཞག་ནས་ཡུངས་ཀར། ཡུངས་ཀར་གྱི་རྩྭ་ཡོད་རེད་པ། ཁོ་རྩྭ་ཉག་མ་གཅིག་གི། ཁོང་ཚོ་ཡོད་པ་རྩྭ་ཉག་གཅིག་གིས་སྡིག་པའི་མི་འགྲུབ་ཀྱང་། སྤྱིར་ན་སྡིག་པ་རུ་སྡིག་པ་གནོད་པའི་རིགས་ཅན་ཕྱིར། བྱ་བ་དེ་འདྲའི་གི་དགག་བྱ་མ་རྫོགས་ན་བཅས་པ་རྣམ་གཅོད་དགག་བྱ་རྫོགས་པ་ཡིན་ཙང་ལྟུང་བ་སྐྱེ་ཟེར་ཡོད་པ། འོ་དེ། རྩྭ་དག་གིས་བསྡིགས་ནའོ། གཞན་དག་ལ་ཡང་ངོ་། གཞན་དག་ལ་ཡང་ངོ་ད་དེ་མི་འདྲ། ད་ལྟ་ཨ་ལེ་མ་ད་ལ་མི་རྐང་པའི་མཐེ་བོང་ཙམ་ལ་གཞུས་ན་ཡང་དེ་གཞུས་ན་ཡང་དེ་ལྟུང་བ་སྐྱེ་གི་ཟེར་བ། ད་དེ་མ་ཡིན་པའི་ལུས་ཀྱི་གནས་གཞན་དག་ལ་ཡང་གཞུས་ན་སྐྱེ་གི་རེད། རེག་ནའོ། ད་གཞུས་ནས་མ་ཕོག་ན་ལྟུང་བ་སྐྱེ་གི་མ་རེད་ཟེར། རེག་པ་དགོས་རེད། ཐུག་དགོས་རེད་ཟེར། གཞུས་ནས་ཕོག་དགོས་རེད་ཟེར། རེད། རེག་ནའོ་ཟེར་དེ་རེད། ད་ཕོག་སོང་ན། ཕོག་སོང་ན་སྐྱེ་གི་རེད། དེ་བཅས་རེ་རེ་ལའོ། ད་འདི་རྙོག་དྲ་ཚ་པོ་ཞིག་རེད་ཤག་དཔེར་ན་གཞུ་ཡག་དེ་ང་ཚོ་འདི་འདྲ་འདྲ་པོ་གཞུས་ན། ལག་པ་འདྲ་པོ་གཞུས་ན་མཛུབ་གུ་གནས་རེ་རེ་ཕོག་སྟེ་ལྟུང་བ་རེ་རེ་སྐྱེ་ཟེར་ཡོད་ས་རེད། ད་ང་ཚོ་ལག་པ་འདྲ་པོ་ཅིག་འདི་འདྲ་གཞུས་ཡིན་ད་མཛུབ་གུ་གནས་ལྔ་འདྲ་ཞིག་ཕོག་པ་ཡིན་ན་མཛུབ་གུ་གནས་རེ་རེ་གི་སྡིག་པའི་དེ་རེ་རེ་ཕོག་པ་ཡིན་ན་དེ་སྡིག་པའི་ལྟུང་བ་རེ་རེ་སྐྱེ་ཟེར། ཨ་ནི་རྒྱུག་པ་འདྲ་པོ་ཅིག་ནི་དཔེར་ན་རྒྱུག་པ་འདྲ་པོ་ཅིག་ནི་ད་རྒྱུག་པ་གཅིག་གཉིས་གསུམ་འདྲ་པོ་དེ་འདྲ་ཆག་པ་འདྲ་པོ་ཅིག་གཞུས་པ་ཡིན་ན་རྒྱུག་པ་མང་པོ་ཅིག་ཕོག་གི་རེད། ཨོ་དེ་ཚོ་རེ་རེ་ལ་བརྟེན་པའི་ཨོ་ཆ་མ་སོང་བ་གཞུས་པ་ན་ད་དེ་ན་རྒྱུག་པ་རེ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 ་ཕོག་དེ་རེ་རེ་བརྟེན་པའི་གི་སྡིག་པའི་ལྟུང་བ་རེ་རེ་སྐྱེས་ཟེར། ཨོ་དེ་རེ་རེ་དེ། ཨ་རེ། དེ་བཅས་རེ་རེ་ལའོ་ཟེར་ན། ཁོང་ཚོ་གང་ག་ཚོད་གཏོང་དགོས་ཡོད་ཟེར་མ་རེད་བ། ད་མ་ཕོག་ན་ག་རེ་ཟེར་ན་མ་ཕོག་ན་ཉེས་བྱས་སུ་ཟེར། དེ་ཞུ་ཡག་ཀུན་སློང་ཡོད་པ་ལ་མ་ཕབ་ན་ནི་ཉེས་བྱས་མ་གཏོགས་དངོས་གཞི་མི་སྐྱེ་ཟེར། ནི། ད་འདི་ནི་མང་བསླབ་བྱ་ཡིན་མི་འདྲ། བརྡེག་པར་བྱ་བ་གཞན་ཡིན་ན། བརྡེག་པར་བྱ་བ་གཞན་ཡིན་ལ་གཞན་ལ་བརྡེག་པར་མི་བྱའོ། ད་ང་ཚོ་འདི་ཟེར་མཁན་དེར་ད་ག་ས། ཨོ་ཞེ་སྡང་། གཡག་ལ་མགོ་ལྕགས་རྟ་ལ་གཞུ་ཟེར་གྱི་ཨོ་དེ་བྱས་ཀྱི་ཡོད་མ་རེད་ཟེར་ནས། གཞུ་ས་དེ་གཞན་དག་ཅིག་ལ་གཞུ་དགོས་བསམ་ནས་ནི་གཞན་དག་ཅིག་ལ་དེ་གཞུས་འདི་འདྲ་བྱེད་ཀྱི་ཡོད་མ་རེད།